ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་རྒྱ་ནག་གིས་ཁམས་ནག་ཆུ་ས་ཁུལ་ཕྱག་རིང་པོ་དགོན་དུ་དམ་དྲག་བྱས་ནས། སེར་སྐྱ་མང་པོ་ཞིག་འཛིན་བཟུང་བཀག་ཉར་དང་གཅར་རྡུང་ཁྲིམས་ཆད་བཏང་བའི་སྐོར་དང་། ཕྱི་ལོ་2015་ལོར་གོང་ས་མཆོག་དགུང་ལོ་80་ཐམ་པ་བཞེས་པའི་སྐབས་སུ། སྐུའི་གྱ་སྟོན་ཞེས་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་ཤིག་འཚོགས་འཆར་ཡོད་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་སྐུའི་གྱ་སྟོན་གྱི་བརྗོད་གཞིའི་སྟེང་ནས་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྨན་རམས་པ་མཁྱེན་རབ་རྒྱ་མཚོ་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་ནག་ཆུ་ཕྱག་རིང་པོ་དགོན་གྱི་གནས་སྟངས་ཀྱི་ཐད་ནས་ནག་ཆུ་སྦྲ་སོག་འབྲི་གསུམ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་ངག་དབང་ཐར་པ་ལགས་གདན་འདྲེན་བྱས་ཡོད། ད་བགྲོ་གླེང་དེ་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། བཀྲ་ཤིས་བདེ་ལེགས། རེས་གཟའ་པ་སངས་ཉིན་མོའི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་འགོ་འཛུགས་ཞུ་གི་ཡིན། གཟའ་འཁོར་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡུ་རོབ་མཐུན་ཚོགས་ཀྱི་སྲིད་འཛིན་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་སྲིད་འཛིན་ཌཱ་ལི་ཡ་གྷི་རི་བྷའུ་སི་ཀ་རྣམ་པ་གཉིས་ཀྱིས་མཇལ་འཕྲད་གནང་ཡོད་པ་དང་། ཨ་རི་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་རྣམ་པ་གཉིས་ཀྱིས་ཁ་ས་ཇི་ནི་ཝར་སི་རི་ཡའི་ཐོག་སླར་ཡང་ཐུག་གནང་ཡོད་པ་དང་། ཉི་ཧོང་གི་སྲུང་འགོག་དམག་དོན་རྒྱ་སྐྱེད་བྱེད་དོན་གྱི་གནས་ཚུལ་ཐོན་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་སྤྱི་མཐུན་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་དུ་ཆིབས་བསྒྱུར་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་མུས་ཡིན་པ་དང་། རྒྱ་ནག་གི་གནོན་ཤུགས་རྒྱ་ཆེར་ཁྱབ་པར་མ་ལྟོས་པར་རེས་གཟའ་ལྷག་པའི་ཉིན་ལི་ཐུ་ཝེ་ནི་ཡའི་སྲིད་འཛིན་དཱ་ལི་ཡ་གྷི་རི་བྷའུ་སི་ཀ་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་ཞུས་པ་དང་། ཁ་ས་རྒྱལ་ཁབ་དེའི་རྒྱལ་ས་ཝིལ་ནིའུ་སི་གི་གྲོང་ཁྱེར་སྤྱི་ཁྱབ་དང་དེ་བཞིན་གྲོས་ཚོགས་འཐུས་མི་རྒྱ་ཆེར་མཇལ་འཕྲད་ཞུས་གནང་འདུག། རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནིའུ་སི་སུ་ཆིབས་བསྒྱུར་ཞབས་སོར་འཁོད་པ་དང་། རྒྱལ་ཁབ་དེའི་སྲིད་འཛིན་དཱ་ལི་ཡ་གྷི་རི་བྷའུ་སི་ཀ་མཆོག་གིས་གོང་ས་མཆོག་རྒྱལ་ཁབ་དེར་ཆིབས་བསྒྱུར་མཛད་པར་དགའ་བསུ་དཔག་མེད་ཞུས་ཏེ། མཇལ་འཕྲད་གནང་ཡོད་པ་བརྙན་པར་དེ་ནས་མཇལ་རྒྱུ་ཡོད་པ་རེད། ཆུ་ཚོད་1་ཙམ་གྱི་མཇལ་འཕྲད་དེའི་སྐབས་སླར་ཡང་སྲིད་འཛིན་དེས་གོང་ས་མཆོག་ལ་ལི་ཐུ་ཝེ་ནི་ཡར་ཐེངས་གསུམ་པར་ཆིབས་བསྒྱུར་གནང་བར་དགའ་བསུ་ཞུས་ཏེ། མི་རྣམས་ཀྱིས་གོང་ས་མཆོག་ལ་ཧ་ཅང་དགའ་གུས་ཞུས་པ་བཞིན། སྲིད་འཛིན་ཁོང་རང་གིས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་བྱུང་བར་དགའ་སྤྲོ་དཔག་མེད་བྱུང་བ་ཞུས་ཏེ། གནད་དོན་མང་དག་ཅིག་གི་ཐོག་བཀའ་བསྡུར་གནང་ཡོད་འདུག། རྒྱལ་སྤྱིའི་དབུ་ཁྲིད་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་རྒྱུར་དངོས་ཤུགས་བརྒྱུད་གསུམ་ནས་གང་ཡོང་བཀག་ཐབས་བྱེད་མཁན་རྒྱ་ནག་གཞུང་གིས་རེས་གཟའ་ཕུར་བུའི་ཉིན་རང་པེ་ཅིང་དུ་ཡོད་པའི་ལི་ཐུ་ཝེ་ནི་ཡའི་གཞུང་ཚབ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་དུ་བསྐོངས་ཡོད་འདུག་པ་དང་། ལི་ཐུ་ཝེ་ནི་ཡའི་གཞུང་ཚབ་ལི་ན་ཨན་ཐ་ན་ཝེན་ཤན་དང་རྒྱ་ནག་གཞུང་གི་ཐུག་འཕྲད་དེའི་ནང་དོན་ད་ལྟ་ཕྱིར་བསྒྲགས་མེད་པ་རེད། འོན་ཀྱང་དེའི་བར་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནེས་ནང་དུ་ཆོས་དང་སྲིད་ལ་སོགས་པའི་གནད་དོན་མང་དག་ཐོག་བཀའ་འདྲི་ཞུས་ཏེ། གསར་འགོད་པ་ཕོན་ཆེ་ཆེད་བཅར་ཞུས་པའི་གསར་འགོད་ཚོགས་འདུ་ཅིག་གྲུབ་པའི་རྗེས་སུ། རྒྱལ་ཁབ་དེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་ཨེ་རེ་ན་དཱ་ཀུ་ཐེ་ནི་མཆོག་གིས་གོང་ས་མཆོག་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་སུ་གདན་འདྲེན་ཞུས་འདུག། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པས་གོང་ས་མཆོག་དང་མཇལ་འཕྲད་ཞུས་པའི་ཚོགས་འདུ་དེའི་ཐོག་ལི་ཐུ་ཝེ་ནི་ཡ་ཨུ་རུ་སུའི་ས་ནས་1990་ལོར་རང་བཙན་སླར་གསོ་བྱུང་བའི་རྗེས་ལ་རྒྱལ་ཁབ་ཀྱི་དབུ་ཁྲིད་དང་པོ་སྐུ་ཞབས་ཝི་ཐོ་ཏཱས་ལཱན་སྦར་གིས་མཆོག་སོགས་པ་གལ་ཆེའི་མི་སྣ་མང་པོས་དགའ་གུས་སྤྲོ་བ་ཆེན་པོས་ཆེད་བཅར་ཞུས་གནང་འདུག། གོང་ས་མཆོག་གི་བཀའ་སློབ་རྒྱ་ཆེའི་ཁྲོད་དུ་ད་རེས་ལི་ཐུ་ཝེ་ནི་ཡར་ཆིབས་བསྒྱུར་མཛད་པའི་སྐབས་བདེན་པའི་སྟོབས་ཤུགས་ཀྱི་མཐུ་ནུས་ཐོག་སླར་ཡང་ཐུགས་བསྐྱེད་བྱུང་བ་བཀའ་གནང་འདུག་ལ། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་རུལ་སུངས་ཚར་བཅད་ཐབས་མངོན་པ་ལ་བསྔགས་བརྗོད་དང་། རྒྱ་ནག་གི་མཁྲེགས་བཟུང་ཅན་གྱི་སྲིད་བྱུས་ལ་འགྱུར་ལྡོག་ཡོང་བའི་ཐུགས་རེ་སོགས་ཀྱི་སྐོར་བཀའ་གནང་ཡོད་འདུག། དེའི་རྗེས་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནེས་ཀྱི་གྲོང་ཁྱེར་སྤྱི་ཁྱབ་ཨར་ཐུ་ར་ཛོ་ཁཱས་མཆོག་གིས་ཉིན་གུང་གསོལ་ཚིགས་ལ་གདན་འདྲེན་ཞུས་འདུག་པ་དང་། ཡང་རྒྱལ་ཁབ་ཀྱི་སྲིད་འཛིན་གོང་མ་ཝལ་དཱས་ཨ་དམ་ཀོས་ལ་སོགས་ལྷན་དུ་བཅར་བ་མ་ཚད། ཉིན་རྒྱབ་ལ་གྲོང་ཁྱེར་གྱི་ཚོགས་ཁང་དུ་རྒྱལ་སྲིད་ཀྱི་མི་སྣ་འགངས་ཆེན་ལ་སོགས་པ་ཁག་ཅིག་ལ་བླང་དོར་བཀའ་སློབ་གནང་བར་གདན་འདྲེན་ཞུས་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུ་བའི་ནང་པ་ཁག་ཅིག་ལ་མཇལ་འཕྲད་གནང་པ་སོགས་ཀྱི་མཛད་འཕྲིན་རྒྱ་ཆེའི་ཁྲོད། ད་རང་རྒྱལ་ས་ཝིལ་ནེས་ནང་དུ་མི་ཚོ་སྟོང་ཚོར་བདེ་སྐྱིད་སྒྲུབ་ཐབས་ཀྱི་བླང་དོར་ལམ་སྟོན་མཛད་པ་སོགས་ཀྱིས། ཡུ་རོབ་སྤྱི་མཐུན་གྱི་ཁྲིམས་བཟོ་གྲོས་ཚོགས་ཀྱི་གཙོ་འཛིན་རྒྱལ་ཁབ་དེའི་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་དང་བསྐྱང་མུས་ཡིན་འདུག། སི་རི་ཡའི་གཞུང་གིས་རྫས་འགྱུར་གྱི་མཚོན་ཆའི་གོ་མཛོད་རྩ་མེད་གཏོང་དོན་ལ་ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེས་གྲོང་ཁྱེར་ཇི་ནི་ཝ་རུ་ཨུ་རུ་སུའི་ཕྱི་སྲིད་བློན་ཆེན་དང་མཇལ་མོལ་གནང་ཡོད་པ་དང་། ཨུ་རུ་སུའི་བར་ལ་བཏོན་པའི་ཕྱི་འབྲེལ་གྱི་ཐབས་ཇུས་དེ་ལམ་ལྷོང་བྱུང་ནས་སི་རི་ཡའི་ནང་དུ་དྲག་ཤུགས་སྤེལ་མི་དགོས་པའི་རེ་བ་གནང་གི་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་གིས་གསུངས་ཡོད་པ་རེད། ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སི་རི་ཡའི་རྫས་འགྱུར་མཚོན་ཆ་རྩ་མེད་དུ་གཏོང་དགོས་རྒྱུའི་དོན་དུ་གྲོས་མོལ་གནང་རྗེས། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཇི་ལ་རིབ་གཉིས་ཀྱིས་སུད་སི་ནང་ལྷན་འཛོམས་གནང་སྟེ། རེས་གཟའ་ཕུར་བུའི་དགོང་དྲོ་གསར་འགོད་པར་གཏམ་བཤད་གནང་ཡོད་འདུག། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཡིས་སི་རི་ཡའི་སྲིད་འཛིན་ བ་ཤར་ཨལ་ཨ་ས་ཏི་ཡིས་རང་གི་རྫས་འགྱུར་མཚོན་ཆ་འདོར་རྒྱུ་བརྗོད་པ་བཞིན་བྱ་སྤྱོད་ལག་བསྟར་བྱེད་མིན་གྱི་ཐད་འཛམ་གླིང་གིས་རྟོག་ཞིབ་གཟབ་ནན་གྱི་ཐོག་བྱེད་བཞིན་ཡོད་རེད། Expectations are high. They are high for the United States, perhaps even more so for Russia. སི་རི་ཡས་བརྗོད་པ་བཞིན་བྱ་སྤྱོད་ལག་བསྟར་བྱ་རྒྱུའི་རེ་བ་ནི་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་རེད། རེ་བ་དེ་དག་ནི་ཨ་མི་རི་ཀའི་ནང་ལ་ཡང་ཆེན་པོ་ཞིག་ཡོད་པ་མ་ཟད། ར་ཤི་ཡའི་ནང་དུ་ཡོད་པ་ཞིག་རེད། དེ་ནི་རྩེད་མོ་ཞིག་གཏན་ནས་མ་རེད། ཡང་ར་ཤི་ཡའི་སྲིད་འཛིན་གྱིས་རེས་གཟའ་ཕུར་བུ་ཉིན་ཨ་རིའི་ཉིན་རེའི་གསར་ཤོག་ནིའུ་ཡོག་ཊའིམ་སི་གི་ནང་ཨ་མི་རི་ཀར་ཉེན་བརྡའི་གནས་ཚུལ་ཞིག་བཀོད་ནས། ཨ་མི་རི་ཀས་སི་རི་ཡའི་ཐོག་དྲག་ཤུགས་ལག་བསྟར་བྱས་པ་ཡིན་ན། དྲག་སྤྱོད་ཀྱི་བྱ་སྤྱོད་ཇེ་མང་དུ་འགྲོ་རྒྱུ་མ་ཟད། འཇིགས་སྐུལ་རིང་ལུགས་པའི་རྦ་རླབས་གསར་པ་ཞིག་འཕྱུར་རྒྱུ་དང་། སི་རི་ཡའི་ནང་རྫས་འགྱུར་མཚོན་ཆ་བེད་སྤྱོད་བྱེད་མཁན་ནི་གྱེན་ལོག་པ་ཡིན་པར་ཡིད་ཆེས་བྱེད་པའི་རྒྱུ་མཚན་ཡོད་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། སྤྱི་ཟླ་8པའི་ཚེས་21གི་ཉིན་སི་རི་ཡའི་ནང་རྫས་འགྱུར་མཚོན་ཆ་བེད་སྤྱོད་བྱུང་བར་འགན་ལེན་ཡོད་མཁན་སུ་ཡིན་གྱི་ཐད། ཨ་མི་རི་ཀ་དང་ར་ཤི་ཡ་གཉིས་ནི་མི་མཐུན་པ་ཞིག་ཡོང་གི་ཡོད། ཡིན་ན་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཡིས་སི་རི་ཡས་རང་གི་རྫས་འགྱུར་མཚོན་ཆའི་ཐད་ཀྱི་ཁས་ལེན་ཁག་ལག་བསྟར་མ་བྱས་པ་ཡིན་ན་མཇུག་འབྲས་ངན་པ་ཐོན་རྒྱུ་རེད། It has to be verifiable. It has to be credible. It has to be timely. སི་རི་ཡས་རང་གི་རྫས་འགྱུར་མཚོན་ཆ་མེད་པ་བཟོ་རྒྱུ་དེ་ནི་དངོས་འབྲེལ་དང་གཞི་རྒྱ་ཆེ་བ། ཁུངས་སྐྱེལ་ར་སྤྲོད་ཐུབ་པ་དང་དུས་ཚོད་ཀྱི་ནང་མཚོན་ཆ་དེ་དག་རྩ་མེད་བཟོས་ཚར་བ་བྱེད་པའི་བྱ་སྤྱོད་ལག་བསྟར་བྱེད་དགོས་པ་ཞིག་རེད། དེ་ལྟར་མ་བྱུང་པ་ཡིན་ན་མཇུག་འབྲས་ངན་པ་ཁག་ཐོན་རྒྱུ་རེད། Achieving a peaceful resolution is clearly preferable to military action. ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཇི་ལ་རིབ་ཀྱིས། The Syrian problem and the adhesion of Syria to the convention, to the Chemical Weapons Convention. སི་རི་ཡའི་དཀའ་ཚེགས་སེལ་རྒྱུར་དགོས་མེད་ཀྱི་དྲག་པོའི་སྟོབས་ཤུགས་ལག་བསྟར་བྱེད་མི་དགོས་པའི་ཐོག་དཀའ་ཚེགས་སེལ་བའི་གོ་སྐབས་ང་ཚོས་ཇི་ནི་ཝ་གི་ནང་བསྐྲུན་ཐུབ་པ་ཞིག་བྱེད་དགོས་ཀྱི་རེད། མཇུག་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་སི་རི་ཡའི་རྫས་འགྱུར་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ཀྱི་ཐེངས་འདིའི་ཇི་ནི་ཝ་ཡི་གྲོས་མོལ་དེ་ནི་ང་ཚོས་གལ་གནད་ཤིན་ཏུ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། གལ་ཏེ་སི་རི་ཡས་རང་གི་ཁས་ལེན་ལག་བསྟར་མ་བྱས་པ་ཡིན་ན། དེར་མཇུག་འབྲས་ངན་པ་ཁག་ཐོན་རྒྱུ་ཡིན་པའི་ནན་བརྗོད་གནང་ཡོད་པ་རེད། ཕྱི་ཟླ་9པའི་ཚེས་11ཉིན་ལོ་ངོ་12གོང་དུ་ཨ་རི་ལ་འཇིགས་སྐུལ་རིང་ལུགས་པས་གཏོར་རྒོལ་ཚ་བ་བྱས་ནས་མི་3000སྐོར་བསད་པའི་ཉིན་མོ། གཟའ་འཁོར་འདིའི་ནང་གྲོང་ཁྱེར་ནིའུ་ཡོག་དང་རྒྱལ་ས་ཝ་ཤིང་ཊོན་བར་ལ་ཆགས་པའི་མངའ་སྡེ་པེན་སིལ་ཝེ་ནི་ཡ་བཅས་ཀྱི་ནང་དུ་མྱ་ངན་རྗེས་དྲན་ཞུས་ཡོད་པ་རེད། ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨེལ་ཁ་ཨེ་ད་གི་ལོ་12གི་སྔོན་གྱི་འཇབ་རྒོལ་དེ་གི་ཁྲོད་དུ་མི་3000ཙམ་གྱི་ཚེ་སྲོག་འཕྲོག་པ་རེད། གྲོང་ཁྱེར་ནིའུ་ཡོག་གི་ནང་དུ་གནམ་གྲུས་གཏོར་བའི་འཛམ་གླིང་ཚོང་འབྲེལ་ལྟེ་གནས་ཀྱི་ཁང་ཐོག་གཉིས་ཀའི་ཤུལ་དུ་བཞེངས་པའི་9པའི་11དྲན་གསོ་བྱེད་ས་རུ། འདས་པོ་སོགས་ཀྱི་གཉེན་ཉེ་མང་པོ་ཞིག་འདུ་འཛོམས་བྱས་ཡོད། འདས་པོ་དག་གི་མཚན་ཀློག་འདོན་བྱ་རྒྱུ་ནི་ལོ་ལྟར་སྲོལ་རྒྱུན་ལྟ་བུ་ཆགས་ཡོད། Marie Rose Abad. ཁ་ཤས་ཤིག་གིས་གཏན་དུ་གྱེས་པའི་འདས་པོ་དག་གི་འདྲ་པར་བསྣམས་ཡོད། རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་ཨོ་བྷ་མ་དང་གནད་ཡོད་མི་སྣ་མང་པོས་ས་གནས་ཀྱི་ཞོགས་པའི་ཆུ་ཚོད་8དང་སྐར་མ་35སྟེ། གནམ་གྲུ་དང་པོ་འཛམ་གླིང་ཚོང་འབྲེལ་ལྟེ་གནས་ལ་བརྡབས་པའི་དུས་ཚོད་ཀྱི་སྟེང་དུ་ངག་བཅད་མྱ་ངན་བྱས་ཡོད། སྲིད་འཛིན་ཁོང་ནི་ད་རུང་མི་100ལྷག་གི་ཚེ་སྲོག་ཤོར་སའི་ཨ་རིའི་རྒྱལ་སྲུང་ལས་ཁུངས་སུ་འདས་པོ་དག་གི་གཉེན་ཉེ་མང་པོ་དང་ལྷན་དུ་དྲན་གསོའི་མཛད་སྒོར་ཞུགས་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨ་རི་དང་ཨ་རིའི་ཁེ་ཕན་ནི་མཐའ་གཅིག་ཏུ་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་ཡོད་ཅེས་གསུངས་ཡོད། Let us have the wisdom to know that while force is at times necessary, སྲིད་འཛིན་གྱིས་ང་ཚོས་མཁྱེན་རྒྱུ་ཞིག་ལ་དམག་ཤུགས་ནི་དུས་ཚོད་ངེས་ཅན་ལ་མེད་དུ་མི་རུང་བ་ཞིག་ཡིན། དམག་ཤུགས་གཅིག་པུས་འཛམ་གླིང་ཡག་པོ་བསྐྲུན་མི་ཐུབ། དེར་བརྟེན་ང་ཚོས་བསྐྱར་དུ་མཉམ་ལས་དང་ཡར་རྒྱས་གོང་འཕེལ་བཏང་ནས། ཕན་ཚུན་ལ་བརྩི་འཇོག་དང་ཡིད་རྟོན་ཡོང་བ་བྱས་ཏེ། མི་མང་པོ་ཞིག་ཆེ་མཐོང་དང་འབྱོར་ཕྱུག་རང་དབང་གི་ནང་དུ་གནས་ཐུབ་པ་བྱེད་དགོས་ཞེས་གསུངས་པ་རེད། གནམ་གྲུ་བཞི་བ་དེ་ནི་མངའ་སྡེ་ཕེན་སིལ་ཝེ་ནི་ཡ་གི་གྲོང་གསེབ་ཅིག་ཏུ་བརྡབས་ཏེ་འགྲུལ་བཞུད་པ་33དང་། གནམ་གྲུའི་ནང་གི་ལས་བྱེད་བདུན་གྱི་ཚེ་སྲོག་འཕྲོག་པ་རེད། གནམ་གྲུ་དེ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཕྱོགས་སུ་འཕུར་གྱི་ཡོད་པའི་ཡིད་ཆེས་བྱས་ཡོད་པ་དང་། འགྲུལ་བཞུད་པ་རྣམས་ཀྱིས་གནམ་གྲུ་བཙན་འཕྲོག་བྱེད་མཁན་དག་ལས་ཕྱིར་འཕྲོག་པའི་འཁྲུག་འཛིང་བྱས་པའི་སྐབས་སུ་མར་བརྡབས་པ་རེད། དེ་གི་ནང་གི་འདས་པོ་དག་གི་གཉེན་ཉེ་མང་པོ་ཞིག་གཟའ་མིག་དམར་གྱི་ཉིན་ས་དེ་རུ་འདུ་འཛོམས་བྱས་ནས། དྲན་གསོ་ཁང་གསར་བཞེངས་ཀྱི་མཛད་སྒོའི་སྟེང་ཞུགས་པ་རེད། ཡང་གཟའ་འཁོར་འདིའི་ནང་ཉི་ཧོང་གི་དམག་དོན་ཤུགས་ཆེ་རུ་བཏང་པའི་གནས་ཚུལ་ཐོན་པ་དེ་གཤམ་ལ་གཟིགས་རོགས་གནང་། ཁ་སང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེས་རྒྱལ་ཁབ་ཀྱི་རང་སྲུང་དཔུང་ཚོགས་གཟིགས་ཞིབ་གནང་པའི་མཛད་སྒོའི་ཐོག་ཉི་ཧོང་གི་དྲག་པོའི་གཞུང་ཞབས་གཙོ་བོ་དེ་རྣམས་ལ་གཏམ་བཤད་གནང་། ཉི་ཧོང་གི་ཞི་བདེའི་ཕུགས་གདེང་ཚོད་ཐེབས་པ་མེད་པ་དང་ཁུལ་གྱི་བདེ་སྲུང་རྒུད་བཞིན་ཡོད་པར་སྦས་གསང་བྱེད་དགོས་པ་གསུང་བཤད་གནང་འདུག། 我が国の主権に対する爱之求哈之。 ད་དུང་རྒྱལ་ཁབ་ཀྱི་མངའ་ཁོངས་ནང་བདག་དབང་ལ་འགྲན་རྩོད་བྱས་པའི་དཀྲུག་རྐྱེན་བསྐྱར་ཟློས་ཀྱིས་བྱུང་བའི་དངོས་ཡོད་གནས་སྟངས་དང་། རྒྱལ་ཁབ་ཀྱི་མཐའ་བཞིར་བདེ་སྲུང་ཇེ་སྡུག་ཏུ་སོང་བ་ལ་སྣང་མེད་ཟོམ་འཇོག་བྱས་མི་བཟོད་པ་གཏམ་བཤད་གནང་འདུག་ཉི་ཧོང་ལ་མངའ་ཁུལ་དུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་ནས་རྒྱ་ནག་དང་ལྷོ་ཀོ་རི་ཡ། ཨུ་རུ་སུ་སོགས་པ་དང་མངའ་དབང་གི་རྩོད་རྙོག་ལས་བདེ་འཇགས་གནད་དོན་གདོང་ལེན་བྱེད་དགོས་པ་རྒྱ་ཆེ་གྱུར་བ་དང་། རང་ཉིད་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་གསུམ་པ་ཡིན་པ་ཉི་ཧོང་ལ། ཉེ་བའི་དུས་ལ་འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་གཉིས་པ་ཆགས་པ་རྒྱ་ནག་དང་ཤར་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་མཚོ་གླིང་ཚོམ་བུ་ཁག་ཅིག་གི་བདག་དབང་དང་འབྲེལ་རྩོད་རྙོག་ནང་ལྷུང་ཡོད་པ་རེད། རྒྱ་མིས་ཏེའོ་ཡོ་ཐ་ཞེས་དང་ཉི་ཧོང་གི་སེན་ཀ་ཀུ་ཞེས་འབོད་པའི་ས་བཅུད་ཀྱི་གནད་འགག་ཅན་གྱི་མཚོ་གླིང་ཚོམ་བུ་དེ་རྣམས་ལོ་གཅིག་གི་གོང་ཉི་ཧོང་གཞུང་གིས་སྦྱིན་བདག་ཉི་ཧོང་བ་སྒེར་པ་ཞིག་གི་ས་ནས་ཉོས་ཏེ་གཞུང་གི་བདག་དངོས་བཟོས་སྐབས། རྒྱ་ནག་གིས་ཉོ་ཚོང་དེར་ངོས་འཛིན་མེད་པར་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ད་རེས་གཟའ་ལྷག་པའི་ཉིན་མཚོ་གླིང་དེ་ཚོ་ཉི་ཧོང་གཞུང་གི་བདག་དངོས་བཟོས་ནས་ལོ་གཅིག་འཁོར་བའི་ཉིན། ཤར་རྒྱ་ནག་རྒྱ་མཚོའི་ནང་དུ་ཉི་ཧོང་གི་ལྟ་སྲུང་བྱེད་སྒོ་རྒྱ་སྐྱེད་བྱས་ཡོད་འདུག་དེའི་ཉིན་གཅིག་གི་གོང་གཟའ་མིག་དམར་ཉིན་མཚོ་གླིང་ཚོའི་ཉེ་འགྲམ་ཡིན་པར་ཉི་ཧོང་གིས་འགྲེལ་བརྗོད་བྱས་པའི་མཚོ་ཐོག་ལ་རྒྱ་ནག་གི་གྲུ་གཟིངས་བརྒྱད་སླེབས་འདུག་པ་དང་ཉི་ཧོང་གིས་ངོ་རྒོལ་བྱས་ཡོད་འདུག་གཟའ་ཟླ་བའི་ཉིན་རྒྱ་ནག་གི་ཡིན་པར་འགྲེལ་བརྗོད་བྱུང་བའི་མི་མེད་གནམ་གྲུ་ཅིག་མཐོང་སྟེ་ཉི་ཧོང་གི་མཁའ་དམག་གནམ་གྲུས་ཟིན་པར་མྱུར་དུ་མཁའ་དབྱིངས་སུ་སླེབས་ཡོད་འདུག་མཁའ་གྲུ་དེ་ཚོ་རྒྱལ་སྤྱིའི་བར་སྣང་གི་སྟོང་ཆར་གནས་འདུག་ཀྱང་བྱེད་སྒོ་མང་དུ་སོང་བ་མངོན་པ་དེར་ཉི་ཧོང་གིས་དགག་བྱ་དང་བློ་འཚབ་བཏོན་ཡོད་འདུག まあ選択肢の一つであるというふうに考えています。 ད་བར་ཉི་ཧོང་དང་རྒྱ་ནག་གཉིས་ཀྱིས་དྲག་པོའི་ཐད་ཀར་གྱི་གདོང་ཐུག་མི་ཡོང་བའི་སླད་དུ་རང་རང་གིས་ཚོད་འཛིན་བྱས་ཡོད་པ་རེད། འོན་ཀྱང་ཕྱོགས་གཉིས་ཀ་ཡིས་ཕྱིར་བཤིག་བྱས་པའམ་སྟོབས་ཤུགས་མེད་པར་མཐོང་འདོད་མི་བྱེད་པའི་འགལ་ཟླ་སེམས་ཁུར་ཡིན་འདུག་གཟའ་མིག་དམར་ཉིན་མོ་ཉི་ཧོང་གི་བཀའ་ཤག་གི་སྤྱི་ཁྱབ་བཀའ་དྲུང་གིས་མཚོ་གླིང་སར་མི་གཏང་རྒྱུ་གཞུང་གིས་དགོངས་བཞེས་གནང་གི་ཡོད་པ་བསྒྲགས་གཏམ་ཅིག་གི་ནང་དུ་བརྗོད་ཡོད་པ་དང་། 開始には極めて遺憾であります。 འཕྲལ་མ་ཉིད་རྒྱ་ནག་གི་སྨྲ་བརྗོད་དེ་ཚོ་དཀྲོག་རྐྱེན་སློང་གཞི་ཡིན་པར་ཁ་རྡུང་བཏང་ཡོད་པ་རེད། 我们对日方有关言论表示严重关切。 ཉི་ཧོང་གི་བདེ་འཇགས་དང་སྲུང་བྱའི་ཁུར་འཁྱེར་བར་དབུས་ཀྱི་དབང་འཛིན་བྱེད་པོ་གཅིག་གི་འོག་འདུས་པའི་རྒྱལ་ཡོངས་བདེ་སྲུང་ལྷན་ཁང་སོགས་འཛུགས་རྒྱུ་སོགས་ཀྱི་སྲིད་བློན་ཤིན་ཛོ་ཨ་བེས་རྒྱལ་ཁབ་ཀྱི་བདེ་སྲུང་ཐད་ཀྱི་སྲིད་ཇུས་ཁག་དངོས་ཡོད་གནས་སྟངས་ཀྱི་ཁ་གཏད་ལ་གདོང་ལེན་བྱེད་ཐུབ་པ་གཅིག་ལ་བསྐྱར་གསོ་གནང་གི་ཡིན་ཞེས་གསུངས་འདུག 日米同盟を基礎に我が国は戦後68年間にわたって。 ཊོག་ཀྱོ་ནས་ཀི་ལོ་མི་ཊར་2000་ཙམ་ལ་ཡོད་པའི་མཚོ་གླིང་དེ་ཚོ་ཐའེ་ཝན་ལ་དྭགས་ལུགས་ཀྱི་མངའ་དབང་རྩོད་པ་ཅིག་ཀྱང་ཡིན་པ་རེད། そうした過去に私たちは。 གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། འདི་ཟླ་ཕྱི་ལོ་2013་ཕྱི་ཟླ་9་པའི་ཚེས་3་ཉིན་ཁམས་འབྲི་རུར་རྒྱ་ནག་གཞུང་གི་ཆབ་སྲིད་དང་ཁྲིམས་ལུགས་དྲིལ་བསྒྲགས་བྱས་པའི་སྐབས་གཅིག་ལ་དགུང་ལོ་68་ཙམ་ལ་ཕེབས་པ་བོད་མི་བགྲེས་སོང་ཟླ་དབྱངས་ལགས་ཞུ་བས་བོད་རང་དབང་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་རྒྱ་མི་བོད་ནས་ཐོན་དགོས་ཞེས་བོད་མིའི་མངོན་འདོད་སྐད་འབོད་ཀྱིས་ངོ་རྒོལ་བྱས་པ་དང་། འཕྲལ་མ་ཉིད་རྒྱ་མིའི་ཉེན་རྟོག་པས་ཉེས་རྡུང་དྲག་པོས་དབུར་རས་ནག་པོ་གཡོགས་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག་གཟའ་ཟླ་བའི་ཉིན་ནས་ཁ་ས་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་ཁབ་30་ནས་སྐུ་ཚབ་250་ཙམ་བྱས་ཏེ། རྒྱལ་སྤྱིའི་ནང་པའི་ལྷན་ཚོགས་དང་པོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བརྙན་འཕྲིན་གྱི་གསུང་འཕྲིན་དང་བཅས་ཚོགས་ཡོད་འདུག་མིས་བཟོས་པའི་མཁའ་གྲུ་གཅིག་གིས་ཐེངས་དང་པོར་ཉི་མའི་ཁྱིམ་རྒྱུད་འདས་ནས་སྐར་ཚོགས་ས་ཡ་མང་པོའི་གྲང་ཤུར་ཅན་གྱི་ནམ་མཁའི་དབྱིངས་སུ་འཛུལ་ཟིན་ཡོད་པ་རེད། Voyager དང་པོ་ཞེས་པའི་མཁའ་གྲུ་དེ་1977་ལོར་བར་སྣང་ནང་བཏང་ཡོད་པ་དང་། དེ་ནས་རྟོག་ཞིབ་བྱས་ཤིང་། ད་ཆ་འགྲོ་བ་མིའི་རྒྱུས་ཡོད་གཏན་ནས་མེད་པའི་བར་སྣང་ཁུལ་ལ་འཛུལ་ཡོད་པ། ཁ་ས་གཟའ་ཕུར་བུའི་ཉིན་ཨ་རིའི་རྒྱལ་ཡོངས་མཁའ་དབྱིངས་ལས་དོན་ཁང་ན་ས་གིས་ངེས་གཏན་ལ་གསལ་བསྒྲགས་གནང་ཡོད་པ་དང་། མཁའ་འགྲུལ་འབུད་རྫས་ཀྱི་རྫོགས་དུས་ཕྱི་ལོ་2025་བར་ཐམས་ཅད་འཆར་འགོད་ལྟར་སོང་ན། ཚན་རིག་པའི་བྱས་རྗེས་ཀྱི་གྲུབ་འབྲས་འགངས་ཆེན་དེ་ཡིས་རྒྱུས་མེད་བར་སྣང་དབྱིངས་དེ་ཚོ་ནས་གནས་ཚུལ་འཛམ་གླིང་ལ་གཏོང་རྒྱུ་ཡིན་པ་རེད། གཟའ་ལྷག་པའི་ཉིན་རྒྱ་ནག་གི་རྒྱལ་ཡོངས་ལུས་རྩལ་འགྲན་ཚོགས་སྐབས་12་པའི་ནང་བོད་ཀྱི་བུ་མོ་མཚོ་མོ་སྐྱིད་ཀྱིས་བང་རྩལ་འགྲན་བསྡུར་ནང་ཨང་དང་པོའི་གསེར་གྱི་རྟགས་མ་བཀྱགས་ཡོད་འདུག་ཉེ་དུས་པེ་ཅིང་དུ་ཨ་མི་རི་ཀས་རྒྱ་ནག་གཞུང་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ལོ་འཁོར་གྱི་གྲོས་མོལ་ཚོགས་འདུ་གནང་སྟེ་ཚུར་ལོག་ཕེབས་པའི་ཨ་རིའི་ལས་སྣེར་འདི་ག་གསར་ཁང་གིས་ཨ་རིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་བཀའ་འདྲི་ཞུ་བའི་དུམ་བུ་གཅིག་གཤམ་ལ་གཟིགས་རོགས་གནང་། བོད་ཀྱི་ཐད་ལ་ཞུས་ན་ཁྱེད་བྱས་ན་རྒྱ་ནག་གཞུང་གིས་བོད་དོན་སྲིད་བྱུས་ལ་འགྱུར་བ་བཏང་པའི་མཐོང་སྣང་མ་བྱུང་ཞེས་གསུངས་ཡོད་རེད། ཨ་མི་རི་ཀས་བོད་དོན་ལ་འཛིན་པའི་སྲིད་བྱུས་དང་འབྲེལ་ནས་ཞུས་ན། བྱ་ཐབས་གསར་པ་ག་རེ་ལག་བསྟར་བྱ་རྩིས་ཡོད་ན། ཡང་ན་བོད་དང་འབྲེལ་བའི་ཉེས་ཆད་བཀལ་རྩིས་ཡོད་པས། ཡང་ན་བོད་དུ་དྲག་གནོན་བྱས་པ་དང་ཐད་ཀར་འབྲེལ་བ་ཡོད་མཁན་རྒྱ་ནག་གཞུང་གི་ལས་བྱེད་ཨ་རིར་འགྲུལ་བཞུད་དམ་དྲག་བྱ་རྒྱུ་བསམ་གཞིག་གནང་གི་ཡོད་པས། Involved in the repression. In terms of our overall policy, Nike, I would reiterate that we ང་ཚོའི་སྤྱི་ཡོངས་ཀྱི་སྲིད་བྱུས་གཞིར་བཟུང་ནས་བསྐྱར་ནན་ཞུ་རྒྱུར། བོད་པའི་ས་ཁུལ་དུ་བཙན་གནོན་ཇེ་ཆེར་སོང་བ་ང་ཚོར་རྟོག་ཞིབ་བྱུང་གི་འདུག་རྒྱ་ནག་གིས་བོད་མི་ཚོའི་རིག་གཞུང་དང་ཆོས་ཐུན་མོང་མ་ཡིན་པའི་ངོ་བོ་སོགས་ལ་མཐའ་མ་གནོད་སྐྱེལ་བའི་སྲིད་བྱུས་ལག་བསྟར་ཡོད་པ་ང་ཚོར་རྟོག་ཞིབ་བྱུང་བ་དང་། འཕེལ་ཕྱོགས་དེ་དག་ལ་ང་ཚོས་བློ་འཚབ་ཅི་ཆེ་བྱེད་མུས་ཡིན། རྒྱ་ནག་དང་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་ཀྱི་གྲོས་མོལ་སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་བསྐྱར་གསོ་དགོས་པ་དེ་རྩ་བར་ཡོད་པའི་གནད་དོན་ཁག་ནས་སེལ་རྒྱུར་གལ་ཆེན་པོ་ཡིན་པ་ང་ཚོས་དོ་ནན་གྱིས་གནོན་ཤུགས་སྤྲད་ཀྱི་ཡོད་ལ། དེ་དོན་གནོན་ཤུགས་སྤྲོད་རྒྱུ་གལ་ཆེན་པོ་རེད། སྤྱི་ཡོངས་ནས་བོད་དང་བོད་མིའི་ས་ཁུལ་དུ་ཆོས་དད་ཀྱི་ལམ་ལུགས་སྲོལ་ཐོག་བཙན་གནོན། ཞི་བའི་འདུ་འཛོམས་དྲག་གནོན། སྨྲ་བརྗོད་རང་དབང་དྲག་གནོན། རང་ལུས་མེར་སྲེག་གཏོང་མཁན་གྱི་ནང་མི་སྤུན་ཟླ་དང་གྲོགས་པོ་གྲོགས་མཆེད་ལ་སྡང་ཟུག་བྱེད་ལུགས་ཁག་ལ་ང་ཚོ་བློ་འཚབ་བྱེད་མུས་ཡིན། གནད་དོན་བྱེ་བྲག་དཔེར་ན་དངོས་བྱུང་གློག་བརྙན་ཅིག་བཟོས་ཏེ་སོ་སོའི་བོད་རིགས་གཅིག་པར་སྣེ་ཁྲིད་བྱས་པར་ལོ་ལྔའི་གོང་བཙོན་འཇུག་བྱུང་བ་དོན་གྲུབ་དབང་ཆེན་ལྟ་བུའི་གནད་དོན་བྱེ་བྲག་སྐོར་རྒྱ་ནག་གཞུང་ལ་བློ་འཚབ་མུ་མཐུད་གླེང་མུས་ཡིན། ཞུས་ཙང་ང་ཚོའི་བློ་འཚབ་མུ་མཐུད་བཞིན་དེ་ཚོའི་ཐོག་འབྲེལ་བ་བྱེད་མུས་ཡིན། Freedom of expression, the targeting of immolators' family and friends. We continue to express these concerns. དོ་དགོང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཚམས་འཇོག་ཞུ་གི་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་ཉིན་ལྟར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་རླུང་འཕྲིན་བརྒྱུད་བྱས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ཕྱི་ལོ་2015་ལོ་གི་འཁྲུངས་སྐར་དུས་ཆེན་དང་བསྟུན་ནས་དགུང་ལོ་80་ཐམ་པ་ལ་ཕེབས་པའི་གྱ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་ཚོགས་འཆར་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་དང་། ཡིན་ན་ཡང་དེའི་སྔོན་ལ་བོད་རང་སྐྱོང་ལྗོངས་ཟེར་བའི་མངའ་ཁོངས་སུ་ཡོད་པའི་ཁམས་ནག་ཆུ་ས་ཁུལ་གྱི་ཕྱག་རོང་པོ་དགོན་ལ་དམ་དྲག་བྱས་ནས་སྐྱ་སེར་གཉིས་ཀ་ནང་དུ་འདུ་བའི་མི་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་བཞུགས་སྒར་རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་པའི་ནག་ཆུ་སྦྲ་ཆེན་དང་སོག་རྫོང་། འབྲི་རུ་བཅས་ཀྱི་སྐྱིད་སྡུག་ཚོགས་པའི་ཚོགས་གཙོ་ངག་དབང་ཐར་པ་ལགས་གདན་འདྲེན་ཞུས་ཡོད། ངག་དབང་ཐར་པ་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ངག་དབང་ཐར་པ་ལགས་གསན་གི་འདུག་གས། ཨོ། འདུག། ལགས་སོ། ངག་དབང་ཐར་པ་ལགས་ཞུ་དེ་རེད། ད་དང་པོ་དེ་ད་ཕྱག་རོང་པོ་དགོན་པ་ལབ་ཡ་འདི་གི་ད་ལྟ་གནས་ཚུལ་ད་ལྟ་མང་པོ་ཞིག་བྱུང་དང་འབྱུང་བཞིན་པ་རེད། ད་དེ་ཚོ་ངོ་སྤྲོད་མ་ཞུས་སྔོན་ལ་ད་ཕྱག་རོང་པོ་དགོན་པ་ཟེར་ཡ་འདི་ལོ་300་ལྷག་གི་ལོ་རྒྱུས་ཡོད་པའི་དགོན་པ་ཞིག་ཡིན་གི་འདུག། དགོན་པ་འདི་ངོ་སྤྲོད་ཟེར་ཡ་མདོར་བསྡུས་ཅིག་གནང་ན། ད་ལྟ་ཕྱག་རོང་པོ་དགོན་པ་དགའ་ལྡན་དར་རྒྱས་གླིང་ལ་དེ་ད་དགེ་ལུགས་པའི་ཆོས་ལུགས་དེ་དགེ་ལུགས་རེད་ཤག། ཨ་ནི་ལོ་ངོ་300་ལྷག་གི་ལོ་རྒྱུས་ཡོད་རེད། སྤྱིར་བཏང་ད་ལྟ་དེ་ཆགས་ས་དེ་ཕྱག་རོང་པོ་དགོན་པ་ཕྱག་ཆུ་ཁ་ལབ་ས་དེ་གི་རྒྱུད་ལ་ཆགས་ཡོད་རེད། རེད། རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྐབས་ལ་ཕྱག་བཏབ་ཡ་གི་དགོན་པ་ཞིག་རེད་འདུག། ད་ལྟ་གྲྭ་པ་ག་ཚོད་ཅིག་ཡོད་ན། སྤྱིར་བཏང་ད་59་སྔོན་ལ་ད་དགོན་པ་མ་གཏོར་བའི་སྔོན་ལ་ཨ་ནི་དགོན་པ་དེ་ལ་གྲྭ་པ་800་དང་900་བར་སྐབས་ལ་ཡོད་རེད་ཟེར་ལབ་གི་འདུག། ད་ད་ལྟའི་གནས་སྐབས་ལ་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་འཕྲད། ཨ་ནི་ཁག་ཅིག་བཟུང་། ཁག་ཅིག་ཡང་ཅིག་ད་ཅིག་དགོན་པ་ནང་གནོན་ཤུགས་མ་བཟོད་པ་བྱས་ནས་མར་བཏང་། ད་དེ་འདྲའི་འདྲ་བོ་ཅིག་བྱེད་དུས་ད་ལྟའི་ཆ་ལ་དགོན་པ་ནང་ལ་གྲྭ་པ་40་ལྷག་ཙམ་ཡོད་རེད་ཟེར་ལབ་གི་འདུག། རེད། ད་ལྟ་ཡིན་ནའང་ཟླ་བ་བདུན་པ་གི་ཚེས་30་དེ་ལ་ད་དགོན་པ་དེ་སྒོ་བརྒྱབ་ཡོད་པའི་གནས་ཚུལ་ཅིག་འདུག་བ། ག་རེ་བྱས་ནས་དགོན་པ་དེ་སྒོ་རྒྱག་དགོས་པ་བྱུང་བ་རེད། ད་སྤྱིར་བཏང་དགོན་པ་དེ་ད་དང་པོ་སྒོ་རྒྱག་དགོས་ཡག་གི་རྒྱུ་རྐྱེན་དེ་ད་གཙོ་བོ་དེ་ད་2010་གི་སྤྱི་ཟླ་ལྔ་པའི་གི་ཚེས་པ་20་ནང་ལ་ཨ་ནི་བླ་མ་ཟླ་བ་ལགས་ད་དང་ཨ་ནི་དེ་བླ་མ་ཟླ་བ་ལགས་ཀྱིས་ཨ་ནི་ཅིག་ཕྱག་རོང་པོ་དགོན་པའི་རོང་པོ་ཆོས་རྗེ་ད་དེ་སྐུ་ཕྲེང་བརྒྱད་པའི་གི་ཡང་སྲིད་དེ་ཨ་ནི་བཙན་འཚོལ་བྱས་ཡོད། དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་འདུག་ཟེར་ནས་ད་བླ་མ་དེ་འཛིན་བཟུང་བྱས། དེ་མཉམ་དུ་ལ་ཨ་ནི་གྲྭ་པ་དེ་དག་ད་དེ་འདྲའི་མང་པོ་ཅིག་འཛིན་བཟུང་བྱས། དེ་འདྲའི་འདྲ་བོ་ཅིག་བྱས་ཡོང་ཟེར་དུས་དེ་ན་ཨ་ནི་ཅིག་ད་འཛིན་བཟུང་བྱས་པ་མ་ཚད་ད་དེ་བླ་མ་ལ་དགག་པ་རྒྱག་དགོས། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ཟེར་ད་དེ་འདྲའི་མང་པོ་ཅིག་ལབ་སྟེ་ཨ་ནི་གྲྭ་པ་མང་པོ་ཅིག་ཁ་ད་གྲྭ་པ་གཉིས་ཟེར་དེ་འདྲའི་ཅིག་ཨ་ནི་དཀའ་ངལ་འཕྲད། དེ་འདྲའི་འདྲ་བོ་ཅིག་བྱུང་། ད་གཙོ་བོ་དེ་འདྲའི་འདྲ་བོ་ཅིག་བྱུང་ཡོད་རེད། ཨ་ནི་ཁ་སང་ད་དེ་འདྲའི་འདྲ་བོ་ཅིག་བྱུང་ནས་དེའི་རྗེས་ལ་ད་ལོ་གཉིས་གསུམ་ཟེར་ལ་ད་དགོན་པ་ལ་བསྐྱར་གཏུག་ལས་གཞི་ལབ་ཡ་ཅིག་ད་དེ་འདྲའི་འདྲ་བོ་ཅིག་མི་50་ལྷག་ཙམ་དེ་འདྲ་ཞིག་བསྡད་ཡོད་རེད་ཟེར་ལབ་ཀྱི་འདུག། དེ་ད་རྟག་པར་ཅིག་དགོན་པ་ལ་སུན་གཙེར་བྱེད་ཡ་དེ་ད་ཨ་ནི་ཅིག་ད་དགོན་པའི་གི་ཆོ་ག་ཆོས་སྤྱོད་དེ་ཚོ་ལ་ཅིག་ཇུས་གཏོགས་འདྲ་བོ་ཅིག་བྱས། ཨ་ནི་ཅིག་དགོན་པ་ལ་གཏོར་རྒྱག་ལབ་ཡ་ཅིག་ཡོད་རེད་ཟེར། ད་དེ་ཅིག་མཛད་སྒོ་དེ་ཚོ་ཚོགས་མ་བཅུག་པ་བྱས། དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་སུན་གཙེར་བྱས་ཏེ་དེ་ཨ་ནི་ཅིག་དེ་གོང་ ཚང་མ་ཅིག་དཀའ་ངལ་མང་པོ་ཅིག་འཕྲད་དེ་སུན་གཙེར་མ་བཟོས་ནས་ཨ་ནི་བསྐྱར་གཏུག་ལས་གཞི་དང་མཉམ་དུ་ལ་ད་ཅིག་འཁྲུག་པ་འདྲ་བོ་ཅིག་ཤོར་བྱས་དེ་ན་ད་ཟླ་བ་7་པའི་གི་ཚེས་30་ཉིན་ལ་དེ་ནས་སྒོ་བརྒྱབ་ཡོད་རེད། རེད། ཟླ་བ་7་པའི་ཚེས་30་ཉིན་ནས་བཟུང་སྟེ་སྒོ་བརྒྱབ་ནས་ད་ལྟ་ད་ཆོས་ལུགས་ཀྱི་ཆོ་ག་ག་རེ་ཡིན་ན་ར་ད་དགོན་པའི་ནང་དུ་བྱ་མི་ཐུབ་པ་དེ་འདྲ་ཞིག་བྱུང་ཡོད་རེད་བས། རེད་རེད་རེད། ད་དེ་ནས་སྒོ་བརྒྱབ་ནས་ད་ཁར་སང་ཟླ་བ་8་པའི་གི་ཚེས་པ་26་7་ད་དེ་25་6་དེ་འདྲ་རེད་ལ་ཨ་ནི་གཅིག་གི་ཡང་རྒྱ་ནག་གཞུང་གིས་ད་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཚུར་ཡོང་དགོས་རེད་ཟེར་ཡ། ད་དགོན་པ་ལ་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ཨ་ནི་སྤེལ་དགོས་རེད། དེ་དེ་འདྲའི་འདྲ་བོ་ཅིག་བཤད་ནས་ཨ་ནི་གཅིག་རང་སྐྱོང་ལྗོངས་ནས་གཅིག་དཔོན་པོ་མང་པོ་ཅིག་ཡང་ད་དེ་འདྲའི་འདྲ་བོ་ཅིག་བཤད། སེ་འབྲས་དགའ་གསུམ་ནས་གྲྭ་བ་གཅིག་གཉིས་ཟེར་དེ་འདྲའི་ཞུས་ཏེ་ད་ཅིག་སློབ་སྦྱོང་བྱེད་ཡ་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་གི་འཆར་གཞི་འདྲ་བོ་ཅིག་ཡོད་པ་འདྲ་བོ་ཅིག་བཤད། ཨ་ནི་འཁྲབ་སྟོན་འདྲ་བོ་ཅིག་མང་པོ་ཅིག་བྱས་སོང་ཟེར། ད་བརྙན་འཕྲིན་པར་རྒྱབ་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ག་རེ་ད་དགོན་པ་དེ་ད་ཡིན་གཅིག་མིན་གཅིག་ད་ཅིག་ད་ཕྱི་ལོགས་ཀྱི་མི་ལ་བསྟན་ཡག་ལ་དགོན་པ་དེ་ལ་དཀའ་ངལ་ཆེ་ནས་མེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་རྣམ་པ་བསྟན་ཡག་གི་ཆེད་དུ་དེ་འདྲའི་འཁྲབ་སྟོན་བྱས་སོང་ཟེར་ལབ་འདུག་ལགས་སོ། ཡང་ངག་དབང་ཐར་པ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་སྒང་ལ་བླ་མ་ཟླ་བ་ལགས་གསུངས་སོང་། ད་བླ་མ་ཟླ་བ་ལགས་ད་ལྟ་འཛིན་བཟུང་བཀག་ཉར་བྱས་ཡོད་པ་ཅིག་རེད། བླ་མ་ཟླ་བ་ལགས་དེ་དགོན་པ་ནང་གི་ད་ཅིག་གོ་གནས་འདྲ་བོ་དེ་ག་རེ་ཡིན་པ་དང་ད་ལྟ་ཁོ་རང་གི་གནས་སྟངས་ག་འདྲ་ཞིག་ཆགས་ཡོད་ན། སྤྱིར་བཏང་སྔས་མ་འདྲ་བོ་ཅིག་མ་ཟླ་བ་བླ་མ་ཟླ་བ་ལགས་ད་ལྟ་དེ་ཤག་རོང་པོ་དགོན་པ་གི་ད་ཅིག་མགོ་ནས་མཇུག་བར་ཅིག་གཟིགས་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཤག་རོང་པོ་ཆོས་ཀྱི་གྲོང་ནས་ད་ད་ལྟའི་གནས་སྐབས་ལ་ད་ཅིག་2010་གི་ནས་ད་དཀའ་ངལ་འཕྲད་ནས་དེ་ནས་མར་ཕེབས་ཆོག་གི་ཡོད་མ་རེད། ནག་ཆུ་མར་དག་ལ་མར་ཕེབས་མི་ཆོག་ཟེར་ད་དེ་འདྲའི་ཅིག་གི་བཀའ་རྒྱ་བསྡམས་ཡོད་རེད། ད་གལ་སྲིད་མར་ཕེབས་ཆུ་ནས་ཕེབས་མི་ཆོག་ཟེར་ནས་དེ་མ་ཟད་བླ་མ་ད་བླ་མ་མ་རེད་ཟེར། བླ་མ་རྗེས་མ་གྲོངས་སོང་བ་ཡིན་པ་ན་བླ་མའི་ཡང་སྲིད་ལེན་དེ་ཞུ་ཆོག་གི་མ་རེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་དེ་འདྲའི་དཀའ་ངལ་ཅིག་མང་པོ་ཅིག་སྤྲད་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཨ་ནི་ཁོང་སྙུང་དུ་ཡོད་རེད། སྙུང་ནས་ད་ལྟ་ལྷ་ས་གི་མི་དམངས་སྨན་ཁང་ནང་ལ་བཞུགས་དུ་ཡོད་རེད་ཟེར། ད་ལྟ་ཞབས་ཐང་པོ་མེད་པ་བྱས་ནས་ཨ་ནི་ཅིག་འཁོར་སྒྲོམ་གི་ནང་ལ་ཡར་མར་ཕེབས་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་འདུག་ལགས་སོ། ངག་དབང་ཐར་པ་ལགས། ཁྱེད་ད་རུང་གོང་དུ་ངོ་སྤྲོད་བྱས་ཏེ་ད་ཕྱི་ལོ་2010་གི་ཟླ་བ་5་པ་གི་ཚེས་20་གི་ཉིན་གྱི་དོན་རྐྱེན་ཟེར་བ་དེ་བྱུང་བའི་རྗེས་སུ་ད་རུང་དགོན་པ་ནང་གི་ལས་སྣེ་ཟིག་མི་གཉིས་ལ་ད་འཛིན་བཟུང་བཀག་ཉར་དང་ད་རུང་ཁྲིམས་ཆད་བཅད་ཡོད་པའི་གནས་ཚུལ་ཅིག་བཀོད་སོང་། དེ་ག་རེ་ཐོག་ཡིན་ན། ག་རེ་གསུངས་ཡིན་ན། དགོན་པ་ནང་གི་ལས་ཀ་བྱ་མཁན་མི་གཉིས། དགོན་པ་ནང་གི་ལས་ཀ་བྱ་མཁན་དང་ཡང་ན་འགན་འཁུར་མཁན་མི་གཉིས་ལ་ཁྲིམས་ཆད་བཅད་འདུག་བ། ལོ་ག་ཚོད་ཅིག་ལ་བཙོན་འཇུག་བྱ་ཡ་གི་ཁྲིམས་ཆད་བཅད་ཡོད་ན། ལོ་ད་ལྟ་དེ་ལོ་གཅིག་ལ་ལོ་3་གི་དེ་འདྲའི་ཁྲིམས་ཆད་བཏང་ཡོད་རེད། གཅིག་དེ་ད་ལྟ་མར་བཏང་ཚར་ཡོད་རེད། ཡིན་ན་ཡང་ད་དགོན་པ་ནང་ལ་ཡར་ཞུགས་ཆོག་གི་ཡོད་མ་རེད། རེད། ལགས་སོ། ཡང་དེ་ག་ནང་བཞིན་ད་ཁྱེད་གོང་དུ་ངོ་སྤྲོད་བྱས་ཏེ་ད་རྒྱ་ནག་གཞུང་གི་ད་དགོན་པ་ནང་ན་ཡོད་མཁན་གྱི་གྲྭ་བ་དང་དེ་བཞིན་དུ་ཡང་ས་གནས་ཀྱི་མང་ཚོགས་ཚང་མ་ལ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱ་དགོས་ཡ་དང་བླ་མ་ཟླ་བ་ལ་ངོ་རྒོལ་བྱ་དགོས་ཡ་རྒྱུ་མཚན་ད་ག་རེ་ཡིན་ན་ད་དེ་གི་སྤྲུལ་སྐུ་དེ་གི་ཡང་སྲིད་ངོས་འཛིན་གྱི་ཐད་ནས་ད་རྒྱ་ནག་གཞུང་དང་རྩོད་པ་ཐུག་ཡ་ཞིག་ཡིན་གྱི་འདུག་དེ་ནས་དེ་རོང་པོ་ཆོས་རྗེ་ད་བླ་མ་རོང་པོ་ཆོས་རྗེ་ལགས་ཀྱི་ཡང་སྲིད་ཀྱི་སྐོར་ནས་ད་ལྟ་ག་རེ་ཅིག་ཆགས་ཡོད་ན། བླ་མ་དེ་འདྲ་ཡང་སྲིད་དེ་སྤྱིར་བཏང་ད་ཅིག་གི་བླ་མ་ཟླ་བ་ལགས་དང་ད་དེ་འདྲའི་བླ་མ་ཆེ་བ་ཁག་ཅིག་གིས་ད་ཅིག་ཡང་སྲིད་ངོས་འཛིན་འདྲ་བོ་ཅིག་བྱས་ནས་ད་ཡང་སྲིད་དེ་ཡོད་པ་དེ་གཏན་འཁེལ་དུ་ཡོད་ས་རེད། དེ་འདྲའི་སོང་ཙང་ནི་ད་ཡང་སྲིད་ཡོད་པ་དེ་གཏན་འཁེལ་བ་ཡིན་པ་ཡིན་ན་ད་དེ་རྒྱ་མི་གཞུང་གིས་ཁས་མ་ལེན་པ་བྱས་ནས་ད་དེ་བསྐོ་ཆོག་གི་མ་རེད་ཟེར་དེ་འདྲའི་འདྲ་བོ་ཅིག་བཤད་དུ་ཡོད་རེད། ད་རྒྱ་གཞུང་གིས་ག་རེ་ལབ་གི་ཡོད་རེད་ཟེར་ཡིན་པ་ཡིན་ན། ད་ཁོ་རང་ཚོ་གིས་ཅིག་གི་ངོས་འཛིན་བྱས་ནས་ཨ་ནི་མར་བསྐོ་བཞག་བྱེད་ཀྱི་ཡིན་ཟེར་དེ་ལབ་དུས་ན་ད་མི་མང་གིས་ཁས་ལེན་གྱི་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་གནས་སྟངས་གཙོ་བོ་ད་དེ་འདི་སྒང་ལ་ཐུག་གི་ཡོད་རེད། རེད། ལགས་སོ། ངག་དབང་ཐར་པ་ལགས། ད་ད་རུང་ད་རྒྱལ་བ་རིན་པོ་ཆེ་དང་བླ་མ་ཟླ་བ་ལ་ངོ་རྒོལ་བྱ་དགོས་ཀྱི་རེད། དེ་ལ་སྐྱོན་འཛུགས་དགོས་ཀྱི་རེད་ལབ་ན་ཅིག་དགོན་པ་ནང་གི་དགེ་འདུན་པ་མང་པོ་ཅིག་གིས་ད་མ་འཐད་པའི་རྣམ་འགྱུར་དེ་བསྟན་ནས་དགོན་པ་ནང་ནས་ཕྱི་ལོགས་ལ་ཐོན་བཞག་ཡ་གི་གནས་ཚུལ་ཅིག་རེད་འདུག་དེ་ནས་ད་གྲྭ་བ་ག་ཚོད་ཅིག་དགོན་པ་ནང་གི་ཐོན་བཞག་ཡ་ཡིན་ན། སྤྱིར་བཏང་ད་སྔས་མ་2010་ལོ་ལ་ད་གྲྭ་བ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། ག་རེ་ཟེར་ན་དང་པོ་ ད་འཛིན་བཟུང་བྱས་ནས་མང་པོ་ཅིག་འཛིན་བཟུང་བཀག་ཉར་བྱས་ནས་དེ་འདྲའི་འདྲ་བོ་ཅིག་བྱས། འཛིན་བཟུང་བཀག་ཉར་བྱས་ཚར་དུས་ཡར་ཞུགས་མ་ཆོག་བྱས་དེ་འདྲའི་ཅིག་བྱས་ཡོད་རེད། ཁ་ཅིག་ག་རེ་ཟེར་ན་ད་བླ་མ་དང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དེ་འདྲའི་ཞུ་ཐུབ་ཀྱི་མི་འདུག་ཞུ་སྙིང་བྲོ་གི་མི་འདུག་ཟེར་དེ་འདྲའི་འདྲ་བོ་ཅིག་ལབ་དུས་ན་ཨ་ནི་ཅིག་ཁྱེད་ཚོ་ཡིན་གཅིག་མིན་གཅིག་ཞུ་དགོས་རེད་ཟེར། ཨ་ནི་སྲིད་སྐྱོང་གི་བཀའ་ལ་བརྩི་དགོས་རེད་ཟེར་ད་དེ་འདྲའི་འདྲ་བོ་ཅིག་ལབ་ཡོང་ས་བརྩི་བསྡད་ན་ཨ་ནི་ཁོ་ཚོ་དཀའ་ངལ་འཕྲད་ནས་ཨ་ནི་དགོན་པ་ནང་ནས་མར་ད་མི་17་ཟེར་དེ་འདྲའི་ཅིག་ཐོན་དགོས་བྱུང་འདུག་ད་དེ་འདྲའི་ཅིག་ཁྱོན་བསྡོམས་ནས་ཕལ་ཆེར་མི་20་ལྷག་ཙམ་དེ་འདྲའི་ཅིག་མར་དགོན་པ་ནང་ནས་ཐོན་ད་ག་རེ་ཟེར་གི་ཐོན་དགོས་པ་དེ་འདྲའི་ཆགས་ཡོད་རེད། ཨ་ནི་ཁ་སང་ད་སྤྱི་ཟླ་7་པའི་གི་ཚེས་པ་30་ཉིན་ལ་ད་ཕ་གི་ལ་ད་ཅིག་བཅའ་སྡོད་ལས་བྱེད་ད་འཁྲུག་པ་ཤོར་ཡོང་ས་བརྩི་སྟེ་ཨ་ནི་ཅིག་དགོན་པ་ནང་ནས་གྲྭ་པ་གཅིག་མ་བསྡད་མ་ཐུབ་པ་དེ་འདྲའི་གནས་སྟངས་ཆགས་ནས་ཨ་ནི་དགོན་པ་སྟོང་པ་ཆགས་ནས་དགོན་པ་སྒོ་རྒྱག་དགོས་ཡ་དེ་འདྲའི་ཞིག་ཆགས་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ངག་དབང་ཐར་པ་ལགས། དེ་ནས་དགེ་སློང་ངག་དབང་རྒྱ་མཚོ་ལགས་ད་དགུང་ལོ་75་ཕེབས་པ་ཞིག་རེད། ཁོ་རང་རང་སྲོག་བཅད་འདུག་བ། ཁོ་རང་རང་སྲོག་བཅད་ཡ་དེ་ཡང་རྒྱུ་རྐྱེན་ག་འདྲ་ཞིག་ལ་བརྟེན་ནས་ག་འདྲ་ཅིག་ཨུ་ཐུག་ཡ་གི་གནས་སྟངས་དེ་ག་འདྲ་ཅིག་ནས་བྱུང་བ་ཞིག་རེད། རེད། ད་དེ་འདྲའི་གོང་ས་མཆོག་དང་ཨ་ནི་བླ་མ་ཟླ་བ་རིན་པོ་ཆེ་གཉིས་ཀ་ལ་ཁོང་ད་ཅིག་མཚན་སྨད་ཞུ་དགོས་ཡོད། ད་དེ་མ་ཞུས་ན་ཁྱོན་ནས་འགྲིག་གི་མེད། དེ་ནས་ད་དེ་འདྲའི་འདྲ་བོ་ཅིག་ལབ་ཡོང་ས་བརྩི་བསྡད་ན་ཨ་ནི་དགོན་པ་གི་གྲྭ་པ་གྲྭ་བྱམས་པ་ལབ་ཡ་ཅིག་དང་ཨ་ནི་དགེ་སྐོས་བཀྲ་ཤིས་བསྟན་བཟང་ལབ་ཡ་ཅིག་ད་དེ་གཉིས་ཅིག་སེམས་ཁ་མ་བདེ་བ་ཆགས་ནས་དེ་འདྲའི་ཅིག་ག་རེ་ཟེར་གི་ད་ཅིག་དགོན་པ་ནང་ལ་ཞུགས་མ་ཐུབ་པ་དེ་འདྲའི་ཆགས་བསྡད་ཀྱི་འདུག་དེའི་རྗེས་ནས་རེད་དེ་ད་ཅིག་ད་ལྟ་དེ་དགེ་སློང་ངག་དབང་རྒྱ་མཚོ་ལབ་ཡ་དེ་ད་ལྟ་ལོ་70་སོང་བ་དེ་ཨ་ནི་ཁོ་རང་གནམ་ལ་བཏགས་ནས་གནམ་སྐས་བྱས་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་གྲོངས་ཡོད་རེད། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་དེ་དཀའ་ངལ་འཕྲད་པ་མ་ཟད་ད་རྒྱ་གཞུང་གིས་ག་རེ་ལབ་གི་ཡོད་ཟེར་ན་ད་ཁྱོད་རང་ཚོ་ད་ག་རེ་ཟེར་མི་དེ་ད་ག་ཚོད་ཤི་བ་རེད་མ་གཏོགས་ཨ་ནི་ཅིག་བསད་པ་མ་རེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་སྐད་ཆ་དེ་འདྲའི་བཤད་བཅུག་ནས་ད་དེ་འདྲའི་འདྲ་བོ་ཅིག་བཤད་ཡོད་རེད། རེད། ལགས་སོ། ད་2010་གི་ལོ་ལ་ད་དོན་རྐྱེན་འདི་འདྲ་མང་པོ་ཞིག་བྱུང་བའི་རྗེས་སུ་ད་ཕྱོགས་རོང་བོ་དགོན་ཡོད་ས་གི་ད་ས་གནས་གི་མང་ཚོགས་ཚོས་ད་ས་གནས་གི་སྲིད་གཞུང་དང་དེ་ནས་ཡང་མཐོ་རིམ་གི་གཞུང་ལ་ད་རེ་སྐུལ་མང་པོ་ཞིག་བྱས་ཡོད་ས་རེད། ད་རེ་བ་མང་པོ་ཞིག་བཏོན་ཡོད་ས་རེད། དེ་ཚོ་ཚང་མ་ལ་ཡང་ཅིག་ས་གནས་གི་གཞུང་གི་ལན་ག་འདྲ་ཞིག་གནང་ཡོད་ན། ད་སྤྱིར་བཏང་རེ་སྐུལ་མང་པོ་ཞིག་བྱས། ད་ལྟ་དེ་བཅའ་སྡོད་ལས་བྱེད་ལ་ཡ་དེ་ཚོ་ལ་ཅིག་རེ་སྐུལ་འདྲ་མང་པོ་ཅིག་བྱས་དུས་ན་དེ་ལ་ཅིག་ལན་འདྲ་བོ་ཅིག་མ་སྤྲད་པ་མ་ཟད་ད་ཅིག་དྲག་གནོན་འདྲ་བོ་ཅིག་བྱས་ཀྱང་བྱས་ཅིག་ད་དགོན་པ་ལ་ཅིག་མཐོང་ཆུང་འདྲ་བོ་བྱས་ཡ་དེ་ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་བཀག་འགོག་འདྲ་བོ་ཅིག་བྱས་ཡ་ད་དེ་འདྲའི་འདྲ་བོ་རྐྱང་པ་བྱས་ཙང་ཨ་ནི་གར་སོང་ད་སྤྱི་ཟླ་7་པའི་གི་ཚེས་པ་30་ནང་ད་ཅིག་ས་གནས་མང་ཚོགས་དང་ཨ་ནི་བཅའ་སྡོད་ལས་བྱེད་བར་ལ་ཨ་ནི་འཇམ་འདྲི་ཤོར་བ་དེ་འདྲའི་དེ་དོན་རྐྱེན་དེ་བྱུང་ཡོད་རེད་ཟེར་ཞུ་ཡ་ཡིན། རེད། ད་དེ་འདྲ་གི་འབོད་སྐུལ་ཡང་དང་ཡང་དུ་བྱས་ན་ཡང་ད་ཉེ་ཆར་ཟླ་བ་8་པ་གི་ཚེས་3་ལ་ད་རྒྱ་ནག་གཞུང་གིས་དམག་མི་དང་ཡང་ཅིག་བདེ་སྲུང་མི་སྣ་ལ་སོགས་པ་མང་པོ་ཞིག་ཡང་ད་ཕྱག་རོང་བོ་དགོན་གྱི་ཐག་ཉེ་དེ་ལ་བཏང་ནས་དེ་ལ་གོ་སྒྲིག་བྱས་ཡོད་གི་གནས་ཚུལ་ཐོན་སོང་ང་། ད་ལྟ་ལྟ་བ་ན་ཅིག་ད་སྔོན་མ་ནས་ཡོད་ཡ་གི་བདེ་སྲུང་མི་སྣ་དང་ལས་བྱེད་ཀྱི་སྒང་ལ་ད་ལྟ་དམག་མི་ལ་སོགས་པ་ཚང་མ་མཉམ་གཅིག་ཏུ་བསྡོམས་པ་ཡིན་ན་ད་རྒྱ་ནག་གཞུང་གིས་མི་ག་ཚོད་ཅིག་གོ་སྒྲིག་བྱས་ཡོད་གི་རེད་བསམ་གི་འདུག་ད་སྤྱིར་བཏང་དང་པོ་ད་སྤྱི་ཟླ་8་པའི་གི་ཚེས་པ་3་ཉིན་པ་དེ་ན་ལ་ཨ་ནི་ཤག་ཆུ་དང་ཨ་ནི་ཤོ་ར་རྡོ་ལ་དམག་སྒར་གཉིས་བརྒྱབ་ནས་དམག་སྒར་དེ་ལ་མི་200་ལྷག་ཙམ་དེ་འདྲ་ཞིག་སླེབས་འདུག་ཟེར་དེ་འདྲ་ལབ་གི་འདུག་དེའི་རྗེས་ནས་རེད་དེ་དམག་སྒར་ད་བསྡོམས་ལ་དམག་སྒར་བཞི་ཙམ་དེ་འདྲ་དམག་སྒར་ལྔ་ཙམ་བརྒྱབ་ནས་དམག་སྒར་ལྔ་དེ་ལ་དམག་མི་2000་ལྷག་ཙམ་དེ་འདྲ་ཞིག་སླེབས་ཡོད་རེད་ཟེར་དེ་འདྲ་ལབ་གི་འདུག་ད་སྤྱིར་བཏང་བཅའ་སྡོད་ལས་བྱེད་ད་50 60་ཅིག་ཡོད་རེད། དེའི་སྒང་ལ་ད་ཅིག་ས་གནས་དེ་དང་ཨ་ནི་རྫོང་གི་ད་མར་མི་བཏང་བཞག་རྒྱུ་མི་400་ལྷག་ཙམ་དེ་འདྲ་བྱས་ནས་ཨ་ནི་གོ་སྒྲིག་བྱས་ཡོད་རེད། ད་དེ་ད་དུང་ཁ་སང་འདྲ་བོ་ཅིག་ཡིན་པ་ཡིན་ད་དེ་ད་སྤྱི་ཟླ་9་པའི་ནང་ལ་ཡང་དེ་ཡིན་ཡང་དེ་བ་ལ་ཨ་ནི་ཅིག་མི་ཚང་གཉིས་མི་ཚང་གསུམ་རེའི་བར་སྐབས་ལ་ཨ་ནི་ཅིག་ལྟ་རྟོག་བྱེད་མཁན་མི་རེ་རེ་དེ་འདྲ་བཞག་པ་གི་གནས་ཚུལ་དེ་འདྲ་བྱུང་བསྡད་ཤག་རེད། ད་དེ་འདྲ་གི་མི་ད་ཕལ་ཆེར་མི་2700་ཙམ་ཟིག་སླེབས་ཀྱི་འདུག་ད་དེ་འདྲ་ཞིག་ཡོད་བཞིན་དུ་ཡང་ཟླ་བ་8་པ་གི་ཚེས་6་གི་ཉི་མ་དེ་ལ་ད་ནག་ཆུ་ཕྱོགས་རོང་བོ་དགོན་པ་གི་ས་གནས་དེ་ནས་ད་མང་ཚོགས་མི་1000་ལྷག་ལ་ཉེ་བ་ཙམ་ཞིག་གིས་ཡང་བསྐྱར་ཡང་སྲིད་གཞུང་ལ་འབོད་སྐུལ་བརྒྱབ་འདུག་བ། དེ་དུས་དྲག་གནོན་བྱས་ཡོད་མེད་དང་ཡང་ཅིག་སྲིད་གཞུང་གི་ངོས་ནས་དེ་ལ་ལན་འདེབས་ག་རེ་གནང་ཡོད་ན། རེད། ད་ལྟ་དེ་སྤྱི་ཟླ་8པའི་ཚེས་5ཉིན་ལ་དེ་ནི་སྟར་ཆེན་ཡུལ་ཚོ་དེ་དང་ཨ་ནི་གེ་སོ་གྲོང་ཚོ་ད་དེ་འདྲའི་བྱས་ནས་གྲོང་ཚོ་16དེ་འདྲའི་འདྲ་བོ་ཅིག་གི་མི་སྣ་དེ་དང་ཨ་ནི་ཤག་ཆུ་དང་ཟླ་ཐང་དེ་འདྲའི་ད་དེ་ནས་མི་སྣ་1000ལྷག་དེ་འདྲའི་ཡར་ཡོང་ནས་ད་སྲིད་སྐྱོང་གིས་ད་དགོན་པ་སྒོ་ཕྱེ་རོགས་ཞེས། དེ་ནས་ཅིག་ཁྲིམས་འགལ་དུ་བརྩི་བཞིན་པ་དེ་འདྲའི་གི་གྲྭ་པ་དེ་ཚོ་ཡིན་གཅིག་མིན་གཅིག་ཡར་ག་རེ་ཟེར་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་ཡར་བཅུག་རོགས་ཞེས། ཨ་ནི་བླ་མ་དེ་ཚོ་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་མར་ཕེབས་བཅུག་རོགས་ཞེས་ཟེར་དེ་འདྲའི་གི་ད་ཅིག་རེ་ཞུ་མང་པོ་འདྲ་ཅིག་བྱས་འདུག་དེ་སྐབས་དེ་དུས་ན་ད་འོ་ད་རེ། ད་ཁྱེད་རང་ཚོ་རེ་བ་དེ་ཚོ་སྐོང་གི་རེད་ཟེར་འགྲིག་གི་ཡོད་རེད་ཟེར། ཨ་ནི་ཁྱེད་རང་ཚོ་ད་འགྲིག་གི་རེད་ཟེར་ནས་ཁོ་རང་ཚོ་གི་དོན་ཚན་བཞི་ཡོད་པ་ཅིག་མར་ཁྱབ་བསྒྲགས་བྱས་ནས་དེ་འདྲ་ཞིག་བཏང་བཞག་ཡིན་ན་ཡང་དེ་ཁྱབ་བསྒྲགས་བྱས་ཚར་བའི་རྗེས་ནས་མི་མང་ཕར་འགྲོ་ཚར་བའི་རྗེས་ནས་ད་ཅིག་མི་སྣ་དེ་ཚོ་འཛིན་བཟུང་བྱས་ད་བྱས་ཡ་དེ་ད་དེ་འདྲ་བྱས་ནས་ད་ཅིག་མི་མང་དེ་ཚོ་ཕར་འགྲོ་ཡག་གི་ཆེད་དུ་ལ་ད་དེ་འདྲ་ཞིག་ད་དོན་ཚན་བཞི་ཡོད་པ་ཅིག་བཀྲམ་ནས་ད་དེ་འདྲའི་འདྲ་བོ་ཅིག་བྱུང་བསྡད་ཤག་ལགས་སོ། ངག་དབང་ཐར་པ་ལགས། ད་ད་རུང་སྒྲོལ་མ་དབྱངས་སྐྱིད་ལགས་ལབ་ཡག་གི་ཨ་ཅག་ལགས་ཅིག་གིས་ཡང་ད་ལྟ་འཛིན་བཟུང་བཀག་ཉར་བྱས་ཡོད་པའི་མི་དེ་ཚོ་ཚང་མ་གློད་གྲོལ་མ་བཏང་བ་ཡིན་ན་ངས་རང་སྲོག་བཅད་ཀྱི་ཡིན་ཟེར་ནས་དེ་འདྲ་གི་ད་སྐད་ཆ་བཤད་ནས་ལས་འགུལ་སྤེལ་བའི་སྐབས་དེ་ལ་འཛིན་བཟུང་བྱས་པའི་གནས་ཚུལ་ཞིག་འདུག་ད་ལྟ་མོ་རང་གི་གནས་སྟངས་ག་འདྲ་ཅིག་རེད། སྤྱིར་བཏང་ད་ལྟ་མོ་རང་གི་གནས་སྟངས་གང་ཡང་ཧ་གོ་གི་མི་འདུག་ག་རེ་ཟེར་ན་ས་གནས་ལ་དམ་དྲག་ཆེན་པོ་ཡིན་པ་ཙམ་མ་ཟད་ཨ་ནི་ཅིག་སྨན་ཁང་ནང་ལ་ད་ལྟ་མོ་རང་ཡོད་སའི་ཕྱོགས་དེ་ལ་ཚང་མ་ད་སྲིད་སྐྱོང་གི་ལས་བྱེད་རྐྱང་པ་དེ་འདྲས་མ་གཏོགས་ཅིག་དགའ་བོ་ཉེ་འབྲེལ་དེ་ཚོ་ཅི་ཡང་ལྟ་བཅུག་གི་མི་འདུག་ཟེར་དེ་འདྲས་འདྲ་བོ་ཅིག་བཤད་གི་འདུག་ལགས་སོ། ད་ནག་ཆུ་དེ་ཕྱོགས་རོང་བོ་དགོན་པ་གི་ཡང་དེ་ཟིག་ཐག་རིང་པོ་བྱས་ན་ཡང་ཉེ་ཆར་ཡང་རྒན་པོ་ཟླ་དབྱངས་ཟེར་བ་ཅིག་གིས་ཡང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་བྱས་ནས་འཛིན་བཟུང་བྱས་པ་གི་གནས་ཚུལ་ཞིག་ཐོན་སོང་བ་དེ་ག་རེ་ཡིན་པ། ལགས། ད་ལྟ་དེ་ཁམས་འབྲི་རུ་རྫོང་གི་ནང་ལ་ད་ལྟ་ཚ་ཆུ་ཤང་གི་ནང་ལ་ད་རྒན་པོ་ད་ལྟ་དེ་ཟླ་དབྱངས་ལགས་ལབ་ཡ་ཅིག་གིས་ཨ་ནི་ཅིག་བོད་རང་དབང་རང་བཙན་གཙང་མ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་རྒྱ་མི་དེ་ཚོ་ཕར་ལོག་ཟེར་ད་དེ་འདྲའི་འདྲ་བོ་སྐད་འབོད་བརྒྱབ་ནས། ཨ་ནི་སྐད་འབོད་མང་པོ་བརྒྱབ་ཡོད་རེད་ཟེར་དེ་འདྲའི་འདྲ་བོ་ལབ་སོང་། དེ་འདྲ་སོང་ཙང་ཨ་ནི་ཁོ་རང་དེའི་དགོང་དག་ད་ག་རང་ལ་ཨ་ནི་མགོ་ལ་རས་ནག་པོ་སྤྲས་ནས་ཨ་ནི་སྲིད་སྐྱོང་གི་ལས་བྱེད་དེ་ཚོ་གིས་ཨ་ནི་ཁྲིད་སོང་ཟེར། དེ་འདྲ་སོང་ཙང་ད་སྤྱི་ཟླ་9པའི་ཚེས་པ་9ཉིན་པར་དེ་ན་ལ་ཨ་ནི་རྫོང་མི་དམངས་སྨན་ཁང་ནང་ལ་ད་ཤི་མེད་རོ་མེད་ཅིག་དེ་འདྲ་ཞིག་ཚུར་སྐྱེལ་སོང་ཟེར། ད་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ད་ཤེས་རྟོགས་བྱེད་ཐུབ་ཀྱི་མི་འདུག་ལགས་སོ། ངག་དབང་ཐར་པ་ལགས། དྲི་བ་མཐའ་མ་དེ་ཡིན། ད་ཕྱི་ལོ་2010གི་ཟླ་བ་5པ་གི་ཚེས་20ཐམ་པ་ལ་ད་ཕྱོགས་རོང་བོ་དགོན་དུ་གནས་ཚུལ་དེ་འདྲ་ཛ་དྲག་པོ་བྱུང་བ་ལ་བརྟེན་ནས་ད་ད་རག་བར་དུ་མི་མང་པོ་ཞིག་འཛིན་བཟུང་བཀག་ཉར་དང་ཁྲིམས་ཆད་བཅད་བཞག་ག་རེད། ད་ད་རག་བར་དུ་བོད་པ་དང་ད་དགེ་འདུན་པ་དང་ད་སྐྱ་བོ་མི་ག་ཚོད་ཅིག་འཛིན་བཟུང་བཀག་ཉར་བྱས་ཡ་དང་ག་ཚོད་ཅིག་ལ་ཁྲིམས་ཆད་བཅད་ཡོད་རེད། ད་སྤྱིར་བཏང་ཕལ་ཆེར་མི་20ལྷག་ཙམ་ད་འཛིན་བཟུང་བྱས་ཡ་དེ་ད་ཁྲིམས་ཆད་དེ་འདྲ་བཏང་ཡོད་རེད། ད་ཁག་ཅིག་མར་བཏང་ཡོད་རེད། དེ་ཡིན་ན་ད་ཅིག་གྲྭ་པ་དེ་ཚོ་མར་བཏང་བ་དེ་ཚོ་ད་ཡར་བཅུག་གི་ཡོད་མ་རེད། ཡིན་ན་ཡང་ད་ཁག་ཅིག་ད་ལྟ་ཁ་སང་ད་ཉེ་ཆར་རང་ལ་ད་མི་50ལྷག་ཙམ་དེ་འདྲ་ཅིག་འཛིན་བཟུང་བྱས་ཡོད་རེད་ཟེར་ལབ་དུས་ན་ད་འཛིན་བཟུང་བྱས་ཡོད་རེད། དེ་ཡིན་ན་ཡང་ད་འཛིན་བཟུང་ཁོ་སུ་སུ་བྱས་ཡོད་མེད་དེ་འདྲའི་གི་གནས་སྟངས་ཧ་མ་གོ་བ་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་འདུག་ཡིན་ན་ཉེ་ཆར་དེ་ང་ཚོ་ད་ལྟ་མི་དགུ་གི་ད་ཅིག་འཛིན་བཟུང་བྱས་ད་ཅིག་སུ་ཡིན་མིན་དེ་ད་ཅིག་ལོ་ཚིགས་དེ་ད་དེ་ཚོ་ཚང་མ་རག་སོང་། དེ་མ་གཏོགས་གཞན་པ་དེ་ཚོ་ཅི་ཡང་རག་ཡོད་མ་རེད། ལགས་སོ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཕ་ཡུལ་ནག་ཆུ་སོག་རྫོང་ནས་ཡིན་པའི་ངག་དབང་ཐར་པ་ལགས་ཡིན། ངག་དབང་ཐར་པ་ལགས་ནི་ལས་རིམ་འདི་གི་སྨད་དུ་ད་རུང་ཁ་པར་གྱི་ལམ་ནས་མཉམ་ཞུགས་གནང་སྟེ་ད་ལྟ་མཁན་དང་ཉན་མཁན་རྣམ་པ་གི་དྲི་བ་ལ་དྲིས་ལན་གནང་རྒྱུ་ཡིན་པ་རེད། ད་དེ་རིང་གི་བགྲོ་གླེང་ལས་རིམ་འདི་གི་སྟོད་དུ་ད་ཁམས་ནག་ཆུ་ཕྱོགས་རོང་བོ་དགོན་གྱི་ཛ་དྲག་གི་གནས་སྟངས་ཀྱི་ཐད་ནས་བགྲོ་གླེང་བྱས་པ་ཡིན། རེ་ཞིག་ནས་ད་གོང་ས་མཆོག་གི་སྐུའི་གྱ་སྟོན་གྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ཡིན་ན་ཡང་དེ་གི་སྔོན་ལ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱང་བསྒྲགས་ངོ་སྤྲོད་ཟེར་མདོར་བསྡུས་སུ་བྱ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཟའ་སྤེན་པའི་ཉིན་བོད་ས་ཨ་མདོ་རྔ་བ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10་པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་བཙལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ད་རྒྱང་བསྒྲགས་ཀྱི་ལས་རིམ་མང་པོ་ཞིག་བཏང་གི་ཡོད་པ་ནང་བཞིན་དུ། དེ་བཞིན་དུ་ང་རང་ཚོ་ཀུན་གླེང་ལ་སོགས་པ་ད་བརྙན་འཕྲིན་གྱི་ལེ་ཚན་མང་པོ་ཞིག་ཀྱང་ད་སྡེར་མ་ཆུང་བ་སྟེང་ནས་གཏོང་གི་ཡོད་པ་དང་། ད་དེ་ཚོ་ཚང་མ་ཡང་ལེ་ཚན་དེ་ཚོ་གི་ད་གཏོང་ཡ་གི་དུས་ཚོད་དང་ནང་དོན་ལ་སོགས་ཀྱི་ཐད་ནས་ང་རང་ཚོས་ཡང་ངོ་སྤྲོད་ཅིག་མདོར་བསྡུས་ཤིག་བྱ་གི་ཡིན། ད་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཕྱི་ལོ་2015་ལོའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས་༧གོང་ས་མཆོག་དགུང་ལོ་80་ཐམ་པ་ལ་ཕེབས་པའི་གྱ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་ཚོགས་འཆར་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་ལྗོངས་མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ད་སྤྱི་འཐུས་སྨན་རམས་པ་མཁྱེན་རབ་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། སྨན་པ་མཁྱེན་རབ་རྒྱ་མཚོ་ལགས་དེ་རིང་ང་རང་ཚོ་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་མཁྱེན་རབ་རྒྱ་མཚོ་ལགས་ད་རྒྱལ་བ་རིན་པོ་ཆེ་གི་སྐུའི་གྱ་སྟོན་ལབ་ཡ་དེ་ད་མདོ་སྨད་ཀྱི་ནང་དུ་ཧ་ཅང་དར་ཆེན་པོ་ཞིག་དང་དགུང་ལོ་80་ཐམ་པ་གི་གྱ་སྟོན་དེ་དར་ཆེན་པོ་ཞིག་རེད། ཡིན་ན་ར་ད་ང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་མང་པོ་ཞིག་ལ་དེ་འདྲ་ཞིག་བྱས་གནང་ན་ད་གྱ་སྟོན་ཟེར་བ་དེ་གལ་ཆེན་པོ་ཞིག་ཡིན་པའི་རྒྱུ་མཚན་ག་རེ་ཡིན་པ་དང་དེ་ལ་དམིགས་བསལ་ག་རེ་ཞིག་ཡོད། སྤྱིར་བཏང་གྱ་སྟོན་ཟེར་ཡ་དེ་འདི་རེད། ང་ཚོའི་ཕ་མ་དང་ཨ་ནི་ཅིག་སྤོ་སྤོ་རྨོ་རྨོ་དེ་འདྲས་ཨ་ནི་དགུང་ལོ་80་ཐམ་པ་ལ་ཕེབས་དུས་སྐབས་དེ་ལ་ཡ་ཨ་ནི་སོ་སོའི་ནང་མི་དང་སྤུན་ཉེ་གི་ཐོག་ནས་ཨ་ནི་དེ་ལ་ཅིག་ང་ཚོ་དགའ་བའི་དགའ་སྟོན་གྱི་དེ་འདྲས་ཀྱི་བྱེད་སྲོལ་ཡོད་བསྡད་པ་ཅིག་འདུག་ཆགས་བསྡད་ཤག་ད་དེ་མདོ་སྨད་ཀྱི་གང་ལྟར་དེ་ག་སོ་རེད། ད་ལྟ་རྒྱ་ནག་གི་དབྱེ་བ་ཕྱེ་བཞག་པའི་གི་ཀན་སུའུ་ཞིང་ཆེན་ཁོ་ལ་མདོ་སྨད་པ་མང་པོ་ཡོད་རེད། མཚོ་སྔོན་ཞིང་ཆེན་ཁོ་ལ་མདོ་སྨད་མང་པོ་ཡོད་རེད། སི་ཁྲོན་ཞིང་ཆེན་གྱི་ཁོ་ལ་ཡ་ནི་མདོ་སྨད་དུ་ཞིག་མང་པོ་ཡོད་རེད། ཚང་མ་ལོ་གཅིག་གྱུར་གྱི་ནི་ཅིག་རྒན་པ་ཚོ་ནི་དགུང་ལོ་80་ཕེབས་དུས་དེ་འདྲའི་གི་ནི་ག་སོ་རེད། ད་དགུང་ལོ་80་ཕེབས་པ་ལ་དགའ་བའི་དགའ་སྟོན་འདུག་བྱས་ནས་ནི་བྱེད་སྲོལ་འདུག་ཞིག་ཡོད་བསྡད་པ་ཅིག་འདུག་ཆགས་བསྡད་ཤག་དེ་འདྲའི་སོང་ཙང་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན་ཡང་ཨ་ནི་ད་སོ་རེད། རྒྱལ་བ་སྐུ་ཕྲེང་14་པ་འདི་ད་རེས་ནི་མདོ་སྨད་ནི་སྐུ་འབུམ་གྱི་ཐག་ཉེ་ས་ད་སྟག་འཚེར་ནས་འདུག་བྱས་ནས་སྤྱི་ལོ་1935་ལོ་ལ་སྐུ་བལྟམས་ནས་ཨ་ནི་ཕྱི་ལོ་ཉིས་སྟོང་ཨ་ནི་ད་ལྟ་15་གི་ནང་ལ་ཡ་ད་འདུག་བྱས་ནས་ད་དགུང་ལོ་80་ཕེབས་ཀྱི་ཡོད་པའི་གནས་ཚུལ་འདུག་ཆགས་བསྡད་ཡོད། དེ་སོང་ཙང་ཨ་ནི་མདོ་སྨད་པ་ཚོ་ངོས་ནས་ནི་ད་རྒྱལ་བ་རིན་པོ་ཆེ་ལ་ནི་འདུག་བྱས་གྱ་སྟོན་ཅིག་ཕུལ་དགོས་ཡ་དེ་སོ་སོའི་ལུང་པའི་ནི་ཡུལ་ལུགས་གོམས་སྲོལ་ཅིག་ཡིན་པ་མ་ཟད་ནི་ད་རེས་ནི་ཅིག་ག་སོ་རེད། ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་བྱས་ནས་འདུག་ཞིག་ཚོགས་ཡ་འདུག་ཟེར་རེད་ཤག་གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ད་ལྟ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ལྟ་བུ་ཡིན་པ་ཡིན་ན་ག་སོ་རེད། བོད་ཁ་བ་གངས་ཅན་གྱི་ཨ་ནི་ལྷ་སྐལ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐུ་ཕྲེང་14་བར་དུ་ཕེབས་ཡོད་རེད། རེད་དེ་ཡིན་ན་ཡང་འདིའི་ནང་གི་ད་སྐུ་ཕྲེང་14་པ་དེ་ད་ལྟ་སྐུ་ཕྲེང་རིམ་བྱོན་ནང་ནས་སྐུ་ཕྲེང་14་པ་འདི་ཨ་ནི་ད་མདོ་སྨད་ལ་འཁྲུངས་བཞག་པ་འདུག་ཟེར་ནས་གནད་འགག་ཆེན་པོ་ཞེ་པོ་ཅིག་གི་བརྩིས་པའི་ཐོག་ནས་ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ལ་2015་ལོ་ལ་ཡ་ནི་ག་ཚོད་རེད། སྐུའི་གྱ་སྟོན་འདུག་ཟེར་ནས་ནི་ལུང་པའི་འགྲོ་ལུགས་གཞིར་བཟུང་གི་ནི་ཅིག་གོ་སྒྲིག་ཞུ་ཡ་དེ་འདུག་ཟེར་ནས་ཡོང་བསྡད་པ་ཅིག་རེད་ཤག་ ལགས་སོ། ད་ཅི་གོང་དུ་གསུང་གོ་དེ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་80་ལ་ཕེབས་པའི་གྱ་སྟོན་འདི་མདོ་སྨད་པ་གིས་ཕུལ་གི་ཡོད་ནས་གསུངས་སོང་། ད་འདི་ན་མདོ་སྨད་པ་གཅིག་པོ་གི་ལས་ཀ་བྱས་ནས་ཅིག་དེ་འདྲ་ཟིག་བྱ་གི་ཡོད་ན། ཡང་ན་ཆོལ་ཁ་གསུམ་གཅིག་སྒྲིལ་གི་ངོས་ནས་ད་མདོ་སྨད་ཀྱི་ལུགས་སྲོལ་ལྟར་རྒྱལ་བ་རིན་པོ་ཆེ་ལ་དགུང་ལོ་80་ཐམ་པ་ལ་ཕེབས་པའི་ཅིག་ད་འཁྲུངས་སྐར་རྒྱ་ཆེན་པོ་ཅིག་ཟེར་ཡ་གི་འཆར་གཞི་དེ་ཡིན་ན། འདི་འདི་འདྲ་རེད་ཤག་མདོ་སྨད་དབུས་རྒྱུན་ལས་སྐབས་15་དེ་གི་ཟླ་ཉིན་སྤྱི་ཟླ་3་པའི་ནང་ལོགས་ལ་ཡ་ཨ་ནི་ཚོགས་ཆེན་དེ་འདྲ་ཅིག་བསྡུས་ཤག་ཚོགས་ཆེན་གྱི་སྟེང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དགུང་ལོ་80་ཕེབས་དུས་ཀྱི་གྱ་སྟོན་ཕུལ་ཡ་གི་དེའི་སྐོར་ལ་ཨ་ནི་ཁོ་རང་ཚོ་ཨ་ནི་གྲོས་གླེང་དེ་འདྲ་བྱུང་ཤག་དེ་འདྲ་བྱུང་དུས་སྐབས་དེ་ལ་ཡ་ག་རེ་རེད་ཟེར་ན་དེ། མདོ་སྨད་ཀྱི་ངོས་ནས་ལུགས་སྲོལ་ཅིག་གི་ངོས་ནས་འདི་འདྲའི་ཕུལ་སྲོལ་འདུག་སྟེ། ང་རང་ཚོ་མདོ་སྨད་གཅིག་པོ་ལས་རྒྱལ་བ་རིན་པོ་ཆེ་སྤྱིར་བཏང་བོད་ཁ་བ་གངས་ཅན་གྱི་སྤྱི་པའི་ནི་ཁོ་ནི་མགོན་སྐྱབས་དེ་འདུག་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཆོལ་ཁ་ཚང་མ་མཉམ་འདུས་ཀྱི་ཐོག་ནས་ཅིག་བྱེད་ཐུབ་ན་ཟེར་ནས་དེ་འདྲའི་གི་བཀའ་མོལ་བྱུང་ཤག་བྱུང་བའི་ཐོག་ནས་ཡང་ཆོལ་ཁ་གཞན་པ་གཉིས་ལ་ཡང་དེ་གི་ལམ་ལུགས་སྲོལ་ཡོད་དང་མེད་ན་ཟེར་ནས་ཁོང་ཚོ་འདིའི་སྒང་ལ་ཡང་བགྲོ་གླེང་མང་པོ་བྱུང་ཤག་ཨ་ནི་ས་བཅུད་ར་རིམ་པས་གནང་ཤག་སྟེ། ཨ་ནི་ང་ཚོ་མདོ་སྟོད་ཀྱི་ཕྱོགས་ནས་ཡིན་ནའི་འདྲ། ཨ་ནི་དབུས་གཙང་གི་ཕྱོགས་ནས་ཡིན་ནའི་འདྲ། དགུང་ལོ་80་ཕེབས་དུས་ཅིག་མདོ་སྨད་ལུང་པ་ལ་ཅིག་ཨ་ནི་དགུང་ལོ་80་ཕེབས་དུས་ཅིག་ག་ཚོད་རེད། གྱ་སྟོན་བྱེད་སྟངས་ཀྱི་ཅིག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་པ། འདི་འདྲའི་གི་རྒྱས་པོ་ཅིག་དང་དེ་འདྲའི་ཅིག་ཆོལ་ཁ་གཞན་པ་ལ་ཨ་ནི་མེད་པའི་བཟོ་འདྲ་བོ་ཅིག་འདུག་རྩད་གཅོད་ར་གནང་བཞག་སྟེ། ཅིག་དགུང་ལོ་80་ཕེབས་དུས་ཨ་ནི་ཅིག་ཡར་གཙང་གི་ཕྱོགས་དང་ད་གང་ལྟར་འདི་བ་ལ་ཅིག་དགུང་ལོ་80་ཕེབས་པའི་གྱ་གར་སྐྱོན་དགོས་རེད་ཟེར་དེ་འདྲའི་གི་ལམ་ལུགས་སྲོལ་ཅིག་འདུག་སྟེ། ཡིན་ན་ཡང་མདོ་སྨད་གཞིར་བཟུང་མདོ་སྨད་ནང་བཞིན་གྱི་ད་ཅིག་གྱ་སྟོན་དེ་འདྲའི་ནི་རྒྱས་པོ་ཚོགས་སྲོལ་དང་དེ་འདྲའི་ནི་མེད་པའི་གནས་ཚུལ་ཅིག་འདུག་ཞིག་ཆགས་བསྡད་ཤག་ཟེར་ནས་སྐབས་དེ་དུས་ཚོགས་འདུའི་སྒང་དེ་འདྲ་བཀའ་མོལ་དེ་འདྲ་བྱུང་ཤག་འདུག་ཟེར་ནས་ནི་ཨ་ནི་མདོ་སྨད་རང་གི་ངོས་ནས་འདུག་བྱས་ནི་གོ་སྒྲིག་ཅིག་ནི་བྱས། ཨ་ནི་གཞུག་གུ་ལ་ཡ་དེའི་ནང་ལོགས་ལ་ཡ་ནི་ཆོལ་ཁ་གཞན་པ་ཚོ་ཡིན་ནའི་རེད། ཨ་ནི་གཅིག་གི་སུ་འདྲ་ཅིག་གིས་ནི་འདིའི་གྱ་སྟོན་ནང་ལོགས་ལ་ཡ་ནི་མཉམ་ཞུགས་གནང་གི་ཡིན་པ་ཡིན་ན་འདི་ང་རང་ཚོ་ངོས་ནས་ནི་སྒོ་ཕྱེ་ནས་འདུག་བྱས་ནས་བཞག་བཞག་གི་ཡིན་ཟེར་ཡ་དེ་འདྲའི་ཅིག་གི་བཀའ་མོལ་གྱི་ཐོག་ནས། ཨ་ནི་ད་ལྟ་གྱ་སྟོན་འདི་འདུག་བྱས་ནས་མདོ་སྨད་ཀྱི་ནི་གོ་སྒྲིག་བྱས་ནས་ཚོགས་ཡ་ཅིག་འདུག་སེ་བྱུང་ཤག་འདི་སོང་བ་མ་ཟད། ཨ་ནི་དགུང་ལོ་80་ཐམ་པ་ཕེབས་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཐམ་པ་ཕེབས་དུས་སྐབས་ལ་ཡ་ཨ་ནི་གྱ་སྟོན་ཕུལ་ཡ་དེ་ཡ་ཨ་ནི་གྲོས་ཆོད་ཅིག་བཞག་གྲོས་ཆོད་བྱུང་བ་གཞིར་བཟུང་གིས་2012་ཀྱི་ཟླ་བ་5་པའི་ནང་ལ་མདོ་སྨད་དབུས་རྒྱུན་ལས་ཀྱིས་ནི་ད་ལྟ་དགའ་ལྡན་ཕོ་བྲང་ལ་ཡ་རང་ནི་འདི་གི་ནི་སྐོར་ལ་ཡ་བཀའ་འཁྲོལ་གྱི་འདི་འདྲའི་གི་ནི་སྙན་ཞུ་ཅིག་ཕུལ་ཤག་ཕུལ་བ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གིས་སྡིག་སྤོང་དགེ་སྒྲུབ་ཀྱི་ལས་གཙོ་བོའི་ཐོག་ནས་ཨ་ནི་དེ་འདྲའི་གི་ཅིག་གོ་སྒྲིག་ཞུ་གི་ཡིན་ན་འདི་འགྲིག་གི་འདུག་ཟེར་འདུག་ཞིག་མ་ཞལ་བཞེས་འདུག་ཞེས་ནི་བྱུང་ཤག་ཞལ་བཞེས་བྱུང་བ་དེའི་གཞིར་བཟུང་གི་ཐོག་ནས་ད་ལོ་2013་གྱི་ཟླ་བ་3་པའི་ནང་ལ་ཡ་བསྐྱར་དུ་ད་གྱ་སྟོན་རང་གི་ཆེད་དུ་དམིགས་ནས་མདོ་སྨད་ཀྱི་ནི་འདུག་ཞིག་ཉི་མ་གཉིས་ཀྱི་རིང་ལ་ཚོགས་ཆེན་འདུག་ཞིག་ནས་ནི་ཚོགས་འདུ་ཚོགས་ཆེན་དེའི་ཐོག་ནས་ནི་ད་ལྟ་གི་ནི་རྒྱལ་བ་རིན་པོ་ཆེ་གི་གྱ་སྟོན་དེ་ནི་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ནི་ག་སོ་རེད། ད་གྱ་སྟོན་དེ་ནི་གོ་སྒྲིག་བྱེད་ཀྱི་ཡིན་ཟེར་དེ་འདྲའི་གྲོས་ཆོད་བཞག་བཞག་པ་འདུག་ཟེར་བྱས་རེད་ཤག་ལགས་སོ། ད་རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་གནང་བཞག་ཡ་གི་དེ་འདྲ་གི་མཛད་སྒོ་རྒྱ་ཆེན་པོ་ཅིག་རེད། ད་འདི་འདྲའི་མཛད་སྒོ་རྒྱ་ཆེན་པོ་ཅིག་གོ་སྒྲིག་བྱ་ཡ་གི་སྒང་ལ་ད་ཅིག་ཚོགས་པ་ཞིག་ཡིན་གཅིག་མིན་གཅིག་དགོས་གི་རེད། ད་ཁྱོད་ཚོགས་གཙོ་ཡིན་ཙང་ད་འདི་གོ་སྒྲིག་ཚོགས་ཆུང་དང་དེ་ནས་ལམ་སྟོན་པ་སོགས་ཚོགས་པ་མང་པོ་ཞིག་འདུག་བ། ཚོགས་པ་དེ་ཚོ་ཅིག་ག་རེ་བྱས་ནས་ག་འདྲ་ཅིག་བྱས་ནས་ཐོན་པ་དང་ལས་འགུལ་ག་འདྲ་ཅིག་གནང་ཡོད་ན། འདི་འདི་འདྲ་རེད། ད་ལྟ་ཚོགས་ཆེན་འདིའི་སྒང་ལ་ཡ་ནི་མདོ་སྨད་ཀྱི་ས་གནས་ཁག་ཚང་མ་གི་ནི་སྐུ་ཚབ་འདུག་ཞིག་ཕེབས་ཡོད་རེད། དེ་འདྲའི་གི་ཚོགས་ཆེན་སྒང་ལ་ཡ་ནི་ཁོ་རང་ཚོ་གྱ་སྟོན་གོ་སྒྲིག་བྱས་པ་ཡིན་ན་དེ་བྱེད་ལུགས་བྱེད་སྟངས་ཀྱི་སྒང་ལ་ཡ་ནི་ཁོ་རང་ཚོ་གྲོས་ཆོད་དེ་འདྲའི་ནི་རིམ་པས་བཞག་བཞག་རིམ་པས་བཞག་པའི་ཐོག་ནས་ནི་ད་ལྟ་དེ་ད་ལས་ཀ་འདི་དེ་རྒྱ་ཆེན་པོ་བོད་ཕྱི་ནང་རེད། རྒྱལ་ཁབ་ཕྱི་ནང་མང་པོ་ཅིག་ལ་འདུག་ཞིག་འབྲེལ་བ་ཆགས་ཡོང་གི་ཡོད་དུས་ཙང་ནས་ཨ་ནི། ག་ཚོད་རེད། ད་འདི་ལས་འགན་ར་རྒྱ་ཆེན་པོ་ཆགས་ཡོང་གི་ཙང་ནས་ནི་ད་འདི་ལས་དོན་བྱེད་ཕྱོགས་སྐོར་ལ་ཁོང་ཚོ་བཀའ་མོལ་མང་པོ་བྱུང་ཤག་ཨ་ནི་བཀའ་མོལ་བྱུང་བའི་ནང་ནས་མཐའ་མ་དེ་ལ་མདོ་སྨད་དབུས་རྒྱུན་ལས་རང་གི་འདི་ལས་ཀ་དེ་རྒྱ་ཆེན་པོ་སོང་ཙང་དབུས་རྒྱུན་རང་གི་ད་ལྟ་གི་འདི་ཏག་ཏག་ཅིག་ཡོང་ས་མ་རེད། འདིའི་ཆེད་དུ་ནི་ཚོགས་ཆུང་ཟུར་འཛུགས་དགོས་ཀྱི་ཡོད་པ་དེ་འདྲ་མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་གི་འདི་ཚོགས་འདུའི་སྒང་ལ་དེ་བཞིན་གསལ་བཤད་གནང་ཤག་དེ་གཞིར་བཟུང་གིས་ཨ་ནི་གྲ་སྒྲིག་ཚོགས་ཆུང་དེ་ནི་ཟུར་དུ་བཀོད་སྒྲིག་བྱས་དང་དེ་ལ་ནི་ལམ་སྟོན་པ་འདུག་བྱས་ནི་བཀོད་སྒྲིག་བྱས་དེ་འདྲ་ཚོགས་འདུའི་སྒང་ལ་བཀའ་མོལ་བྱུང་བ་རེད། དེ་འདྲ་བྱུང་བ་གཞིར་བཟུང་གིས་ནི་ད་ལྟ་ཚོགས་ཆེན་རང་གི་སྒང་ནས་ནི་འོས་ཤོག་བསྡུས་ནས་ཨ་ནི་ལམ་སྟོན་ཚོགས་ཆུང་དེའི་ནང་ལ་ཡང་ནི་མི་འགྲོ་ལྔ་འདུག་བྱས་ནས་ནི་ཁོང་ཚོ་འོས་བསྡུའི་ལམ་ནས་འདུག་བྱས་ནི་བསྐོ་བཞག་གནང་ཤག་དེའི་ནང་ལ་ནི་ད་ལྟ་གཅིག་ག་རེ་ན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ནི་རྩ་བའི་བོད་མི་མང་གི་ཁོ་རང་ཚོགས་གཙོ་སྤྱི་འཐུས་ཚོགས་གཙོ་རེད་དེ། ཡིན་ན་ཡང་ཁོང་དེ་མདོ་སྨད་པ་ཆགས་བསྡད་ཡོད་ཙང་ཁོ་རང་ལམ་སྟོན་པ་གཅིག་འདུག་བྱས་ནས་འོས་འདེམས་བྱུང་ཤག་ཨ་ནི་དེ་ནས་ད་ལྟ་ཨ་ནི་སྐྱབས་རྗེ་བཀའ་ཟུར་སྐུ་མདུན་རིན་པོ་ཆེ་ནི་འདུག་བྱས་ནས་ནི་ལམ་སྟོན་པ་ནང་ལ་འོས་འདུག་བྱས་ནས་བདམས་ཐོན་བྱུང་ཤག་དེ་ནས་བཀའ་ཟུར་ནི་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་འདུག་བྱས་ནས་ནི་ འོས་འདེམས་བྱུང་བ་རེད། དེ་ནས་ཨ་ནི་ད་ལྟ་དེ་ག་ཚོད་རེད། བཀའ་ཟུར་སྐུ་ངོ་སྤྱི་འཐུས་ད་ལྟ་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་མཆོག་འདུག་བྱས་ནས་ཨ་ནི་བདམས་ཐོན་བྱུང་བ་རེད། དེ་ནས་ད་ལྟ་སྐུ་འབུམ་དགོན་པའི་ཨ་ནི་དགོན་བདག་ད་ལྟ་ག་ཚོད་རེད། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་འདུག་བྱས་ནས་ཨ་ནི་ཁོང་རྣམ་པ་ལྔ་དེ་ཨ་ནི་བསྐྱར་འདེམས་བཀོད་སྒྲིག་ཚོགས་ཆུང་གི་ལམ་སྟོན་ཚོགས་ཆུང་ནང་འདུག་བྱས་ནས་ཨ་ནི་བདམས་ཐོན་བྱུང་ཤག་བྱུང་བ་གཞིར་བཟུང་གི་རྣམ་པ་ཚང་མས་འདུག་བྱས་ནས་མཛད་འགན་བཞེས་ཡོད་རེད། ད་དེ་ནས་གོ་བསྡུར་ཚོགས་ཆུང་དེ་ད་དངོས་སུ་ལས་ཀ་བྱེད་མཁན་སོང་ཙང་དེ་ལ་ཨ་ནི་མདོ་སྨད་དབུས་རྒྱུན་ལས་རང་གིས་ཨ་ནི་འགན་ཏག་ཏག་ཅིག་ཡོང་ས་མེད། ཚོགས་ཆུང་ཟུར་དུ་དགོས་ཀྱི་འདུག་ཨ་ནི་ཅིག་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཚོགས་འདུ་རང་གི་སྒང་ནས་དེ་ནས་མདོ་སྨད་ནང་ལོགས་ཀྱི་ཨ་ནི་ད་ག་ཚོད་རེད། ཚོགས་ཆེན་སྒང་ནས་དེ་བཞིན་འོས་ཤོག་བླུགས་བྱས་ནས་མདོ་སྨད་དབུས་རྒྱུན་ནས་ཁོང་ཚོ་ལ་རྩ་བའི་ཨ་ནི་ཚོགས་མི་11་ཡོད་བསྡད་པ་གི་དེའི་སྒང་ལ་ཡ་ཨ་ནི་མི་ཚོགས་མི་དྲུག་འདུག་ཅིག་གསར་དུ་བདམས་བྱས། དེའི་ནང་ལ་ད་ཨ་ནི་ད་ལྟ་གཅིག་ང་ཆགས་བསྡད་ཡོད་རེད། གཅིག་ད་ལྟ་ཨ་ནི་སྤྱི་འཐུས་ཚེ་རིང་གཡུ་སྒྲོན་ཆགས་བསྡད་ཤག་གཅིག་སྤྱི་འཐུས་བསོད་ནམས་རྒྱལ་མཚན་ཆགས་ཤག་གཅིག་དེ་སྤྱི་འཐུས་ཡེ་ཤེས་སྒྲོལ་མ་ཆགས་བསྡད་ཤག་དེའི་སྒང་ལ་གཅིག་ད་ལྟ་ཨ་ནི་སྤྱི་ཟུར་ཨ་ནི་འཕེལ་རྒྱས་སྒྲོལ་མ་མཚོ་མོ་ལགས་འདུག་ཅིག་བདམས་ཤག་གཅིག་ད་ལྟ་ཀིརྟི་དགོན་པའི་ཕྱག་མཛོད་ཨ་ནི་ཨ་ཁུ་མདོ་སྔགས་ལགས་འདུག་ཅིག་བདམས་ཐོན་བྱས། ང་ཚོ་མི་དྲུག་དེ་ཁོ་རང་ཚོ་མི་11་གི་སྒང་ལ་བདམས་ཐོན་བྱས་ནས་མི་17་དེ་འདུག་ཅིག་གྲ་སྒྲིག་ཚོགས་ཆུང་ལ་འདུག་ཅིག་བསྐོ་བཞག་གནང་ཤག་དེ་ཚང་མ་ལ་འོས་བསྡུའི་ལམ་ནས་བསྐོ་བཞག་བྱས་པ་ཅིག་རེད། ད་འདུག་ཅིག་སོང་དུས་སྐབས་ལ་ཡ་ད་དེའི་ནང་ལ་འགན་དེ་ག་འདྲ་སེ་འཁྱེར་གི་རེད་ཟེར་དེའི་སྒང་ལ་སྐད་ཆ་ཡོང་དུས་ད་ཚོགས་ཆུང་ནང་ལོགས་ནས་འོས་ཤོག་བླུགས་ནས་འདུག་ཅིག་བདམས་དགོས་འདུག་ཅིག་འོས་བསྡུའི་འོས་ཤོག་བ་ལ་ནི་ད་འདུག་ཅིག་ང་ད་རེས་ཚོགས་གཙོ་ལ་འདུག་ཅིག་ཁོ་རང་ཚོས་འགན་བསྐུར་བྱས་པ་འདུག་ཟེར་རེད། ད་དྲུང་ཆེ་དེ་ལ་ད་མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་བྱས། ད་གཞན་པ་དེ་གྱད་དེ་ཚོགས་མི་འདུག་ཅིག་མ་བྱུང་བསྡད་པ་ཅིག་འདུག་ཟེར་རེད། ད་ཚོགས་ཆུང་གི་གྲུབ་སྟངས་དེ་དེ་འདྲ་རེད། ད་ལས་འགན་གྱི་ཆ་ནས་ལས་ཀ་དེ་རྒྱ་ཆེན་པོ་ཞེ་པོ་ཅིག་སོང་ཙང་ད་ང་ཚོ་ཚོགས་འདུ་རིམ་པས་ཚོགས་པའི་ནང་ནས་ལས་ཀ་དེ་ཚང་མ་ལོ་ཚོགས་ཆུང་ཁག་བཞི་དེ་འདྲ་ཅིག་གི་སྒང་ལ་འདི་ང་ཚོ་ཆ་བགོས་བྱས་ནས་ཨ་ནི་བསྐྱར་འདེམས་ཀྱི་ལས་རིམ་ཆ་ཚང་འདུག་བྱས་ནས་ནི་བགོ་བཤའ་བརྒྱབ་བཞག་ཡོད། ད་དེ་ནང་གི་གཅིག་དེ་ད་ཚོགས་གཙོ་དང་དྲུང་ཆེ་ནས་རྩ་བའི་སྤྱི་ཡོངས་ལ་ལྟ་རྟོག་བྱེད་ཡ་དང་། ད་གསར་འགོད་གསལ་བསྒྲགས་སྤེལ་ཡ་དང་ཨ་ནི་སྐུ་མགྲོན་ཆེ་ཁག་ལ་འབྲེལ་བ་བྱེད་ཡ་དང་། ཨ་ནི་ས་གནས་འབྲེལ་མཐུད་པ་བཙུགས་ཡ་དང་དེ་གའི་དེ་ལ་ཨ་ནི་ཕར་ཚུར་འབྲེལ་བ་བྱེད་ཡ་ལ་སོགས་པའི་མཚོན་པའི་ལས་ཀ་མང་པོ་ཞེ་པོ་ཅིག་འདུག་ཆགས་ཡོང་གི་འདུག་དེ་གའི་དེ་གཙོ་འགན་འཁྱེར་ཡ་གཅིག་བྱས། དེ་ནས་ད་ད་རེས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ང་ཚོ་བརྟན་བཞུགས་རྒྱས་པོ་ཅིག་གོ་སྒྲིག་བྱེད་དགོས་སྐོར་དེ་བརྟན་བཞུགས་དེ་ལ་ཡ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཏེ་དེའི་སྒང་ལ་ཡ་ནི་ང་རང་ཚོ་ཚོགས་མི་བཞི་ཆེད་མངགས་ཀྱི་དེའི་ཆེད་དུ་ནི་གྲ་སྒྲིག་ཚོགས་ཆུང་ཟུར་དུ་དེའི་ནང་ལ་བཙུགས་བཞག་ཡོད། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དེ་ཞེ་པོ་ཅིག་རྒྱས་པོ་བྱུང་ཡོད་རེད། དེ་ཆ་ཚང་ཅིག་ང་ཚོ་ཅིག་བྱེད་དགོས་ན་དཀའ་ལས་ཁག་པོ་འདུག་དེ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བཞུགས་ཡ་གི་ཞལ་བཞེས་གནང་ཡོད་རེད། ཅེས་སུ་ད་ལྟ་བར་དུ་དགུང་ལོ་80་བར་དུ་བཞུགས་པའི་ཨ་ནི་མཛད་པ་འཕྲིན་ལས་དེ་གའི་དེ་གི་ད་སྙིང་བསྡུས་སྙིང་བསྡུས་བྱས་བྱས་ནས་ཨ་ནི་མཛད་པ་གལ་ཆེ་ཤོས་113་ཟེར་ང་ཚོ་ད་དེ་གི་སྒྲོམ་གཞི་བཟོས་བྱས་ནས་དེ་གའི་དེ་ལ་ཡ་ནི་འཁྲུངས་རབས་མཛད་ཐང་འདུག་བྱས་ནས་ཨ་ནི་བཞེངས་ཡ་འདུག་བྱས་ནས་ཨ་ནི་གཏན་འཁེལ་ནས་དེ་གི་ལས་རིམ་དེ་ཆེད་དུ་ཚོགས་ཆུང་ཅིག་དགོས་ཀྱི་འདུག་དེ་ལ་བབས་པའི་དེ་གའི་དེ་གི་མཛད་རྣམ་ཧ་གི་བྱས་ཡ་དང་འབྲེལ་རྣམ་དེ་གའི་མཛད་རྣམ་དང་སྐུ་ཐང་དེ་གའི་དེ་བཞེངས་གྲུབ་ཡོང་ན་དེ་གི་ཆེད་དུ་ཨ་ནི་ཉི་མ་གསུམ་གི་ནང་ལ་ང་ཚོ་འགྲེམས་སྟོན་ཚོགས་ཆུང་ཅིག་འདུག་བྱས་མ་གཏན་འབེབས་བྱེད་དགོས། འགྲེམས་སྟོན་ཚོགས་ཆུང་དེ་ནང་ལ་ཡ་ཨ་ནི་རྒྱལ་ཁབ་ཕྱི་ནང་གི་སྐུ་མགྲོན་གལ་ཆེ་ཤོས་གལ་ཆེན་པོ་ཁ་ཤས་གདན་འདྲེན་ཞུ་ཡ་འཆར་གཞི་ནང་འདུག་བྱས་འགྲོ་བསྡད་ཀྱི་ཡོད། བོད་ཀྱི་བླ་ཆེན་ཁག་ཆ་ཚང་འདུག་བྱས་གདན་འདྲེན་ཞུ་གི་ཡོད། ད་ལྟའི་ཆ་ལ་བླ་ཆེན་ཁག་ཆ་ཚང་འབྲེལ་བ་ཞུས་ནས་བླ་ཆེན་གཉིས་མ་ཤིན་ཆ་ཚང་ད་ལྟ་ཨ་ནི་ཞལ་བཞེས་འདུག་བྱས་གྲུབ་བསྡད་ཡོད། གཉིས་དེ་ད་ལྟ་ས་གནས་ལ་བཞུགས་ཡོད་མེད་ཀྱི་ཐོག་ནས་མ་བྱུང་བ་མ་ཤེས། བླ་ཆེན་ཁག་ཆ་ཚང་ད་ལྟའི་ཆ་ལ་ཕེབས་ཡ་འདུག་བྱས་ནས་ངེས་བསྡད་ཡོད་རེད། ཇི་ལྟར་དེ་གའི་དེ་གི་ཨ་ནི་བཀའ་སློབ་དང་བགྲོ་གླེང་གི་རིམ་པ་འདུག་བྱས་ནས་གལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་ནས་ད་ལྟ་ཨ་ནི་ལས་ཀ་རྒྱ་ཆེན་པོ་སོང་ཙང་འདི་གི་ཨ་ནི་རྩིས་དང་དཔལ་འབྱོར་གྱི་གནས་སྟངས་སྐོར་ལ་ཡང་ཁ་གསལ་བོ་ཅིག་མེད་ན་ཏག་ཏག་བསྡད་ཀྱི་མོ། འདི་བྱས་ནས་དཔལ་འབྱོར་འདུ་འགོད་དང་རྩིས་ཁྲ་བདག་གཉེར་གྱི་ཚོགས་ཆུང་ཅིག་ཟུར་དུ་འདུག་བྱས་ནས་མི་འགྲོ་བཞིའི་སྒང་འདུག་བྱས་བསྐོ་བཞག་བྱས་ཡོད། དེ་ནས་ཨ་ནི་ཉི་མ་གསུམ་གྱི་ནང་ལ་ད་ལྟ་འདི་རྩ་བའི་ཆེ་ཤོས་ཀྱི་རིམ་པ་དེ་ཉི་མ་དང་པོ་ནས་གཉིས་པ་འདུག་བྱས་ཆགས་བསྡད་ཀྱི་འདུག་སྟེ། ཨ་ནི་ཉི་མ་གསུམ་པ་དེ་ལ་ཡང་མདོ་སྨད་ནང་ཁུལ་རྒྱས་འཛོམས་ཀྱི་ཡང་ཉིན་མོ་གཅིག་འདུག་བྱས་ནས་གོ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་སོང་ཙང་ཨ་ནི་ཉི་མ་གསུམ་གྱི་རིང་ལ་ཡང་ཨ་ནི་ཞལ་ལག་འདུག་བྱས་ནས་མང་ཚོགས་ལ་ཨ་ནི་ནར་གཏོང་བཏང་ཡ་ལ་སོགས་པ་ད་དེ་འདྲའི་གི་ལས་རིམ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་དུས། དེ་དུས་མི་ཚོགས་པ་ཆེན་པོ་ཞེ་པོ་ཅིག་འཛོམས་ཡ་རེད་ཤག་དེའི་ཆེད་དུ་ཡང་ཞལ་ལག་གོ་སྒྲིག་ཚོགས་ཆུང་ཟེར་ནས་ཡང་ཟུར་དུ་འདུག་བྱས་པ་ཅིག་ནི་བཙུགས་ཡོད། ད་དེ་ཡང་སྐུ་མགྲོན་ཆེ་ཆུང་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་དེ། དེ་གའི་དེ་ཡང་ལས་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་གཅིག་ནི་སྐུ་མགྲོན་ནི་སྣེ་ལེན་ནི་གྲ་སྒྲིག་ཚོགས་ཆུང་ཟེར་ནས་ཡང་ཚོགས་ཆུང་མི་འགྲོ་བཞི་ཅན་ཅིག་ཡང་ཟུར་དུ་འདུག་བྱས་བཙུགས་བྱས་ནས་ལས་དོན་ཆ་ཚང་ད་འདུག་བྱས་ནས་ནི་ད་ལྟ་འཆར་གཞི་ནང་འདུག་བྱས་བཏང་ནས་ནི་ལས་དོན་འདི་འགྲོ་བསྡད་པ་ཅིག་འདུག་སེ་ཡིན་ལགས། ལགས་སོ། ཉི་མ་གསུམ་གྱི་རིང་ལ་སོང་སོང་ང་། ཉི་མ་གསུམ་དེ་ག་རེ་འཁྲུངས་སྐར་དུས་ཆེན་དང་བསྟུན་ནས་བྱ་གི་ཡོད་ཙང་ག་དུས་ཅིག་ནས་འགོ་བརྩམས་ཀྱི་ཡོད་ན། ལགས་རེད། དེའི་ཚོགས་ཆེན་སྒང་ལ་དེ་འདྲའི་བཀའ་མོལ་བྱུང་ཤག་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཕེབས་པ་དེ་བོད་ལུགས་ཀྱི་བརྩི་ག་ཕྱི་ལུགས་ཀྱི་བརྩི་ག་ཟེར་ཡ་དེ་འདྲའི་གི་བཀའ་མོལ་བྱུང་ཤག་བཀའ་མོལ་བྱུང་ནས་ནི་ཚོགས་འདུའི་སྒང་ནས་ནི་ད་དགུང་ལོ་80་ཆ་ཚང་ཕེབས་པ་ཅིག་ལ་དེ་ང་ཚོས་གི་ངོས་འཛིན་ཞུས་པ་ཞུས་ན་དེ་ཡག་པོ་འདུག་ཞེས་ཚོགས་འདུའི་སྒང་ནས་དེ་འདྲའི་གི་ནི་གྲོས་ཆོད་བཞག་ཤག་དེ་བྱས་ནས་ཕྱི་ལུགས་ཀྱི་བརྩིས་པ་ཡིན་ན་2015་གི་ནང་དེ་ཆགས་བསྡད་ཤག་2015་གི་ད་དེ་དུས་ཚོད་དེ་ནི་ ཡང་ཚོགས་འདུའི་སྒང་ནས་གྲོས་ཆོད་བཞག་ཤག་ཨ་ནི་ད་ལྟ་འཁྲུངས་སྐར་དུས་ཆེན་ཕྱི་ཟླ་7པའི་ཏ་རིག་6དེ་གཙོ་བོ་བཞག་ནས་ཨ་ནི་དེའི་སྔོན་གྱི་ཉི་མ་ལྔ་ཏ་རིག་5ཉིན་མོ་དེ་ལ་ཨ་ནི་བརྟན་བཞུགས་ཕུལ་ཡ་དང་། ནི་6གི་ཉི་མ་ནི་འཁྲུངས་སྐར་རང་གི་དངོས་གཞི་གི་མཛད་སྒོ་འདུག་ཤིག་མཛད་རིམ་འདུག་ཤིག་ཆགས་ཡོང་ཤག་ད་7གི་ཉིན་མོ་དེ་ལ་ཨ་ནི་མདོ་སྨད་ནང་ཁུལ་གྱི་དགྱེས་འཛོམས་ཚོགས་ཡ་དང་། འོ་འདུག་བྱས་ནས་ཉིན་གྲངས་དེ་གི་དེ་འདུག་ཤིག་གཏན་འཁེལ་བསྡད་པ་ཅིག་རེད་ཤག་ལགས་སོ། ད་ཅི་གོང་དུ་གསུངས་པ་ནང་བཞིན་དུ་བརྟན་བཞུགས་འབུལ་ཡ་དང་དེ་བཞིན་དུ་གོང་ས་མཆོག་གི་ད་མཛད་འཕྲིན་གྱི་སྐོར་ནས་ཞལ་ཐང་མང་པོ་ཅིག་བཞེངས་ཡ། ད་རུང་ཅིག་བླ་ཆེན་ཁག་དང་སྐུ་མགྲོན་མང་པོ་ཅིག་གདན་འདྲེན་བྱས་ཡ་འདི་ཚོ་ཚང་མ་བལྟས་ནས་ཡོང་ན་ད་འགྲོ་གྲོན་གྱི་ཆ་ནས་ཧ་ཅང་འབོར་ཆེན་པོ་ཞིག་ཡིན་ས་རེད། ད་ལྟ་ཁྱོད་རང་ཚོས་ཅིག་རགས་རྩིས་བྱས་པ་ད་ཅིག་སྔོན་དཔག་བྱས་པ་ལྟར་ན་ད་འགྲོ་གྲོན་གྱི་ཕྱོགས་ནས་ག་ཚོད་ཅིག་ལ་བསམ་བློ་གཏང་གི་ཡོད་ན། ད་ཉི་མ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ང་ཚོ་ནི་བརྟན་བཞུགས་རྒྱས་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ནི་འདུག་ཅེས་ནི་བརྩིས་བསྡད་ཀྱི་ཡོད། གཅིག་དེ་རེད། གཉིས་པ་དེ་ནི་ང་རང་ཚོའི་མདོ་སྨད་གཙོས་པའི་རྒྱ་ཆེའི་མི་མང་གི་བསོད་ནམས་བསགས་ཡག་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་དེ། བརྟན་བཞུགས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། འདི་ནང་གི་ནི་ཞབས་རིམ་དེ་གས་དེ་མང་ཆེ་བ་ཅིག་སྡིག་སྤོང་དགེ་སྒྲུབ་སྒང་ལ་ང་ཚོས་ཤུགས་རྒྱག་གི་ཡོད། དེ་སོང་ཙང་ནི་དེ། ད་དེའི་སྒང་ལ་ནི་བླ་ཆེན་ཁག་ཚོ་གདན་འདྲེན་ཞུ་དགོས་ཡ་རྒྱུ་མཚན་དེ་ད་ག་རང་ད་ཚང་མས་བསོད་ནམས་བསགས་ཡ་ཅིག་དང་ཨ་ནི་རྒྱལ་བའི་སྐུ་ཚེ་ཞབས་པད་བརྟན་ཡ་གི་ཅིག་ད་དེ་ལ་ནི་ཅིག་ད་དོན་ལ་སྨིན་པ་ཅིག་བྱུང་བ་བསམ་མེད། དེ་ཡིན་དུས་ཙང་ནས་ད་དེའི་སྒང་ལ་དགེ་འདུན་བླ་ཆེན་ཁག་གཅིག་པུ་མ་ཚད་པའི་བླ་སྤྲུལ་མང་པོ་ཞིག་དང་དགེ་འདུན་མང་པོ་ཞེ་པོ་ཅིག་ད་ཕེབས་ཡོང་གི་དེ་རྗེས་དེ་གི་ད་ཆ་ཚང་དེ་བཞིན་ནས་རྩིས་ཡོང་དུས་སྐྱབས་མགོན་རིན་པོ་ཆེ་སྐུ་གསུང་ཐུགས་རྟེན་རེད། དེ་གི་འབུལ་ཚན་ཁག་རེད། ད་དེ་གི་ནི་ད། དེ་ལ་བབས་པའི་འདུག་ཅིག་ང་ཚོ་རྩིས་བརྒྱབ་པ་ཡིན་ཏེ་ཉི་མ་དང་པོ་ཁོ་རང་ལ་ཡ་སྒོར་མོ་འབུམ་80གི་ད་སྔོན་རྩིས་འཆར་གཞི་འདུག་བཞིན་ནས་འགྲོ་གི་འདུག་ཉི་མ་ད་ནང་བཞིན་གྱི་དེ་ཉི་མ་ཏ་རིག་5གི་ཉིན་གུང་དེ་ནས་བར་ནི་ད་ལྟ་འགྲེམས་སྟོན་ཚོགས་ཆུང་གི་ད་དེ་སྒོ་འབྱེད་གནང་གི་ཡོད་རེད། སྐུ་ཐང་དེ་གྱད་དེ་མཛེས་པ་113དེ་ལ་ཨ་ནི་ཐང་ག་ནང་ལ་འདུག་ཞིག་པ་ཡོང་དུས་མཛེས་པ་ཨ་ནི་བརྒྱད་བརྒྱད་འདྲ་བོ་ཅིག་ཐང་ག་གཅིག་ནང་འགྲོ་ཐུབ་པ་ཡིན་ན་ཐང་ག་15འདུག་ཞེས་ནི་སྐུ་ཐང་བཞེངས་སྐུ་ཐང་དེ་ཞིག་བཞེངས་དགོས་གནས་ཚུལ་ཆགས་བསྡད་ཤག་དེ་སོང་ཙང་སྐུ་ཐང་རེ་རེ་ལ་ཡ་ད་ཨ་ནི་འབུམ་གཅིག་དང་ཕྱེད་ཀ་གི་འཆར་གཞི་འདུག་ཞིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་དེ་གྱད་དེ་དང་ཡང་སྐུ་ཐང་དེ་གྱད་དེ་ནི་ད་ལྟ་ང་ཚོ་པར་སྐྲུན་བྱས་ནས་ཕྱི་རྒྱལ་ནས་པར་སྐྲུན་བྱེད་ཡ་འཆར་གཞི་བྱེད་ཀྱི་ཡོད། དེ་ནི་སྐུ་མགྲོན་ཚོ་ཚང་མ་ལག་རྟགས་མ་ཅིག་བཀྲམ་ཡ་དང་ད་ག་ནང་བཞིན་སྐུ་ཐང་དེ་གྱད་དེ་རྒྱལ་བ་རིན་པོ་ཆེ་གི་ད་ཁོ་མཛད་པ་འཕྲིན་ལས་ཆེ་བ་དེ་དེ་གྱད་དེ་ནི་མཚོན་པར་གྱི་ནི་དཔེ་དེབ་ཅིག་འདུག་བྱས་ནས་ནི་ཡང་བྱེད་ཡོང་གི་ཡོད་རེད། ད་གང་ལྟར་འདུག་བྱས་ནས་འདི་ཉིན་མོ་དེ་ལས་རིམ་མང་པོ་ཅིག་ཡོད་རེད། འདི་གའི་འདི་ལ་ཡང་འབུམ་40ལྷག་ཅིག་གི་འཆར་གཞི་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་དེ་ནས་ཉི་མ་དང་པོ་སྐུ་མགྲོན་རེད། ཉི་མ་གཉིས་པ་ཨ་ནི་ག་ཚོད་རེད། འཁྲུངས་སྐར་དངོས་གཞི་ཉིན་མོ་དེ་ད་སྐུ་མགྲོན་ཡོངས་རྫོགས་དང་སེར་སྐྱ་མང་ཚོགས་ཆ་ཚང་ལ་ཡང་ཨ་ནི་ཤ་མེད་ཀྱི་ད་ཞལ་ལག་ཅིག་སྣ་སྟོང་ཨ་ནི་ཅིག་ཕུལ་ཐུབ་ཡ་གི་ད་ང་ཚོ་འདུག་ཞིག་འཆར་གཞི་བྱས་བསྡད་ཀྱི་ཡོད། ཉི་མ་གསུམ་པ་མདོ་སྨད་ནང་ཁུལ་དགྱེས་འཛོམས་འདུག་ཞིག་བྱས་ཡོང་དུས་ཞལ་ལག་རང་གི་ཆེད་དུ་ཡང་འབུམ་25ནས་30གི་འཆར་གཞི་འདུག་ཞིག་མར་འགྲོ་བསྡད་ཀྱི་འདུག་དེ་ནས་སྐུ་མགྲོན་སྣེ་ལེན་དེ་གའི་དེ་ལ་ནི་ཏོག་ཙམ་སྐུ་མགྲོན་ཆེ་ཁག་མང་པོ་ཕེབས་ཀྱི་ཡོད་པ་དང་སྐུ་མགྲོན་ཡང་ཏོག་ཙམ་མང་པོ་ཆགས་ཀྱི་ཡོད་དུས་རྒྱལ་ཁབ་ཕྱི་ནང་མང་པོ་ཅིག་ནས་ཡོང་གི་ཡོད་དུས་དེ་གའི་དེ་གའི་ཆེད་དུ་ཡང་ད་ང་ཚོ་ད་ལྟ་རོབ་རྩིས་བྱས་པ་ཡིན་ན་འབུམ་ད་10 15གི་འཆར་གཞི་འདུག་ད་ཁྱོན་ཡོངས་ཀྱི་འདུག་བྱས་ནས་ང་ཚོ་ད་ལྟའི་ནི་སྔོན་རྩིས་འཆར་གཞི་ནང་བྱས་ན་འབུམ་150ཡར་བརྒལ་གྱི་འདུག་ཧ་ལམ་འབུམ་200ཟ་མ་ཟིན་མོ་འཆར་གཞི་ནང་ཡོང་ས་རེད་བསམ་བསམ་གྱི་དེ་འདྲའི་སྒང་ཅིག་ནི་བསམ་བློ་བཏང་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ད་གྱ་སྟོན་འདི་རྒྱ་ཆེན་པོ་དང་ད་འདི་འདྲ་ལས་ཀ་མང་ང་ཅིག་ཡིན་ཙང་ཡང་ཅིག་ཞབས་བརྟན་ལ་སོགས་པ་གི་དེ་ཡང་ད་ཡ་མང་པོ་ཅིག་ཡོད་ས་རེད། དེ་གི་སྒང་ནས་ད་ང་རང་ཚོ་ཉན་མཁན་ད་བོད་ཕྱི་ནང་གཉིས་སུ་ཡོད་པའི་ད་བོད་པ་ཚང་མ་ལ་ཁྱོད་ད་ག་རེ་གསུང་ཡ་ཡོད་ན། ད་དེ་རིང་རྒྱལ་བ་རིན་པོ་ཆེ་གིས་ནི་ད་ལྟ་གྱ་སྟོན་གོ་སྒྲིག་བྱེད་ཡ་དེ་དང་པོ་སྙན་སེང་ཞུ་དུས་ནས་མ་ནི་བཀའ་ལན་དེ་ནི་ག་རེ་བྱུང་བ་ཟེར་ན། ད་སྡིག་སྤོང་དགེ་སྒྲུབ་ཀྱི་ལས་གཙོ་བོའི་ཐོག་ནས་ནི་ད་རེས་གྱ་སྟོན་འདི་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་ན་འགྲིག་གི་འདུག་ཟེར་ཡ་གི་ད་འདུག་བྱས་ནས་ནི་མ་ག་སོ་རེད། ད་ཞལ་བཞེས་དེ་འདུག་ཞིག་གནང་ཡོད། དེ་སོང་ཙང་ང་ཚོས་ད་སྡིག་སྤོང་དགེ་སྒྲུབ་ཀྱི་ལས་ད་རེས་ཧ་གི་བྱེད་ཡ་དེ་ཧ་ཅང་གི་ད་ང་ཚོ་གལ་ཆེན་པོ་ནང་གི་ནི་ཅིག་བརྩིས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ད་ང་ཚོས་ནི་བོད་ཕྱི་ནང་རེད། རྒྱལ་ཁབ་ཕྱི་ནང་ན་ཡོད་བསྡད་པའི་གི་མདོ་སྨད་པ་གཙོས་པའི་ནི་རྒྱ་ཆེའི་མི་མང་ལ་ཡང་ནི་སྡིག་སྤོང་དགེ་སྒྲུབ་ཀྱི་ལས་བྱེད་ཡ་ལ་འབོད་སྐུལ་ག་རེ་ཞུ་འདོད་ཀྱི་ཡོད་ཞུས་པ་ཡིན་ན། རྩ་བའི་གསར་འགོད་གསལ་བསྒྲགས་ཀྱི་བརྒྱུད་ལམ་དང་མང་པོ་ཅིག་ལ་འདི་ཚང་མ་བཏང་ཚར་བ་ཡིན་ན། དེ་རིང་གི་གལ་ཆེན་པོ་སོང་ཙང་ངས་ཡིག་ཐོག་ན་གང་ཡོད་པ་དེ་ཅིག་མཁྱེན་རྟོགས་བྱས་ཏེ་ཅིག་ཞུས་པ་ཡིན་ན། འདུག་སེ་ཡིན། ད་ལྟ་སྐུའི་གྱ་སྟོན་དང་འབྲེལ་བའི་བརྟན་བཞུགས་རྒྱས་པ་ཞིག་ལྷག་བསམ་རྣམ་པར་དག་པའི་སྒོ་ནས་འབུལ་གཏན་འཁེལ་ཡོད་པས། བོད་ཕྱི་ནང་གི་རྒྱ་ཆེའི་སེར་སྐྱ་ཡོངས་རྫོགས་ཀྱིས་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཚོགས་གསོག་པར་མཆོག་གསུམ་རྒྱལ་བ་རྒྱ་མཚོའི་སྤྱན་སྔར་མཆོད་འབུལ་རྒྱ་ཆེན་པོ་བྱེད་ཡ། ཁ་ཏོན་དགེ་སྦྱོར་གྲངས་གསོག་བྱེད་ཡ། རྐུན་ཇག་འཕྲོག་བཅོམ་དང་དམར་གསོད་སྤོང་དགོས་ཡ། སྲོག་གཅོད་ཀྱི་ལས་སྤོང་དགོས་ཡ། རི་རྒྱ་ལུང་རྒྱ་སྡོམ་དགོས་ཡ། ཐ་མག་ཉལ་ཐ་དང་ཆང་ལ་སོགས་པ་གཅོད་ཐུབ་ཡ་ལ་འབད་རྩོལ་བྱེད་དགོས་ཡ། ཨ་ནི་རྩྭ་ས་རྩོད་གླེང་ལ་སོགས་པའི་འཁྲུག་རྩོད་ཀྱི་རིགས་ནི་སྤང་དགོས་ཡ། རྒྱན་རྩེད་ཀྱི་རིགས་དེ་ཚོ་ཕར་སྤང་དགོས་ཡ། ཨ་ནི་ཡུལ་ལུང་ཤོག་ཁག་སོ་སོའི་མ་ཎི་དུང་སྒྲུབ་གསོག་དགོས་ཡ། ལྷ་ཁང་དང་སྟོང་སྐུ་གང་མང་བཞེངས་ཐབས་བྱེད་དགོས་ཡ། ཚ་ཚ་དང་མཆོད་མེ་འབུམ་ཕྲག་ཨ་ནི་འདུག་སེ་གནང་དགོས་ཡ། ཨ་ནི་བསྟན་སྲུང་མཐུ་བོ་ཆེ་རྣམས་དང་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་རྣམས་ལ་བསང་མཆོད་ཨ་ནི་རྒྱ་ཆེ་ཨ་ནི་ག་ཚོད་འབུལ་དགོས་ཡ། མིང་དོན་མཚུངས་པའི་ཚེ་ཐར་གང་མང་གཏང་དགོས་ཡ། དུས་རྒྱུན་དུ་བོད་མིའི་ངོ་བོ་སྲུང་སྐྱོབ་དང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་མ་བརླག་པ་བྱེད་དགོས་ཡ། འདི་གྱད་དེ་ཚང་མ་ལོ་སྡིག་སྤོང་དགེ་སྒྲུབ་ཀྱི་ལས་དང་འདུག་སེ་འབྲེལ་བ་ཆགས་བསྡད་ཡོད་དུས་འདི་གྱད་དེ་གནང་རོགས་གནང་ཟེར་བྱས་ནས་ང་ཚོས་དུས་དང་རྣམ་པ་ཀུན་ཏུ་འདི་འབོད་སྐུལ་ཞུས་བསྡད་ཀྱི་ཡོད། དེ་ནས་དགོན་པ་དང་ཆོས་སྒར་ཁག་སོ་སོ་མཚོན་པ་ཡིན་ན། ཆོས་ཁྲིམས་ཚུལ་བཞིན་སྲུང་ཡ་དང་། གཞུང་ཆེན་པོ་བློ་འཛིན་དང་འཆད་ཉན་སོགས་སློབ་གཉེར་ལ་ཤུགས་རྒྱག་དགོས་ཡ། ཆོས་ཐོག་འཕར་མ་བརྩི་དགོས་ཡ། ཨ་ནི་དམར་ཟས་སྤོང་དགོས་ཡ། འདི་གྱད་དེ་གལ་ཆེན་པོ་རེད་ཟེར་ནས་ང་ཚོས་འདུག་སེ་ནས་འབོད་སྐུལ་ཞུས་བསྡད་ཀྱི་ཡོད། ལྷག་པར་དུ་ད་རེས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཐམ་པ་ཕེབས་པའི་གྱ་སྟོན་གྱི་བརྟན་བཞུགས་དེའི་ནང་ལ་ཡ། རྒྱལ་བའི་སྐུ་ཕྱྭ་དང་ཞབས་རིམ་འདི་གལ་ཆེན་པོ་ཞེ་པོ་ཆགས་དུས་ང་ཚོས་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཨ་ནི་ག་ཚོད་རེད། བཀའ་ལུང་ཞུས་པ་རེད། བཀའ་ལུང་ནང་ལོགས་ལ་ཡ་ཨ་ནི་རྒྱལ་བའི་ཞབས་རིམ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྒྱལ་བའི་བཀའ་འགྱུར་དེ་དག་འདོན་བྱེད་དགོས་ཀྱི་འདུག་ཨ་ནི་སྒྲོལ་དཀར་གྱི་གཟུངས་སྔགས་དུང་ཕྱུར་བསགས་དགོས་ཀྱི་འདུག་མཎྜལ་ཞུ་བ་ཞུ་བའི་ཆོ་ག་དང་འབྲེལ་བའི་ད་རེས་ཀྱི་བསྟོད་པ་དེ་འབུམ་ཐེར་བསགས་དགོས་ཀྱི་འདུག་ཨ་ནི་མ་ཎི་དུང་སྒྲུབ་བསགས་དགོས་ཀྱི་འདུག་ཨ་ནི་སྲོག་བླུ་མང་པོ་བཏང་དགོས་ཀྱི་འདུག་དེ་ནས་མཆོག་དམན་ཀུན་ནས་དཀར་རྩིས་ལ་ཨ་ནི་འབད་དགོས་ཀྱི་འདུག་འདི་གྱད་དེ་ཨ་ནི་སྐུ་སྒྲུབ་ག་ཚོད་རེད་ད་སྒྲུབ་གསོག་བྱེད་དགོས་ཡ་གི་འདི་འདུག་སེ་ཆགས་བསྡད་ཤག་དེའི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་ལྗགས་རྩོམ་གནང་བཞག་པའི་གི་པཎ་ཆེན་17་གྱི་བསྟོད་པ་དེ། དེའི་སྒང་ལ་ཡ་མ་ཧཱ་གུ་རུའི་ཐུགས་དམ་གནད་བསྐུལ། གསུང་བཤད་བདེན་པའི་རྔ་སྒྲ། ཨ་ནི་བདེན་ཚིག་སྨོན་ལམ། འོ་འདི་གྱད་དེ་ཚང་མ་ཡ་ཨ་ནི་འདུག་སེ་ནས་བསགས་དགོས་གནས་ཚུལ་འདུག་སེ་ཆགས་བསྡད་ཤག་རེད། ད་ལྟ་གི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསུངས་བཞག་པའི་གི་ད་ལྟ་གི་པཎ་ཆེན་17་གྱི་བསྟོད་པ་དང་མ་ཧཱ་གུ་རུའི་ཐུགས་དམ་གནད་བསྐུལ། གསུང་བཤད་བདེན་པའི་རྔ་སྒྲ་དང་བདེན་ཚིག་སྨོན་ལམ་འདི་གྱད་དེ། ཨ་ནི་རྒྱ་གར་ནང་ལོགས་ཡིན་ན་སྐྱོན་མི་འདུག་སྟེ། ཡང་བོད་ཕྱི་ནང་དང་རྒྱལ་ཁབ་ཕྱི་ནང་ལ་ཡང་གལ་སྲིད་མེད་པ་དང་ཐུག་གི་དགོས་གལ་བྱུང་གི་ཡོད་པ་ཡིན་ན། ང་ཚོས་འདི་གྱད་དེ་ཚང་མ་ལོ་དྲ་རྒྱ་ནང་ལ་བཞག་ནས་ཕབ་བཤུས་བྱེད་ཆོག་ཆོག་འདུག་སེ་བཞག་བཞག་ཡོད། དྲ་རྒྱ་ཁ་བྱང་དེ་ཞིག་གསུངས་ན། མདོ་སྨད་གཞུང་གི་དྲ་རྒྱ་དེ་ཡང་འདུག་སེ་བཞག་བསྡད་ཡོད། དེ་ནས་མར་ཕབ་བཤུས་གནང་རོགས་གནང་ཟེར་ནས་འདི་ཞུ་ཡ་གཅིག་དང་། ད་ལྟ་གོང་དུ་ཞུས་པའི་ཨ་ནི་ཞབས་རིམ་དེ་གྱད་དེ་ཆ་ཚང་ཨ་ནི་ས་གནས་ས་ཐོག་ནས་ཚང་མས་གང་ཐུབ་ཐུབ་ཀྱིས་ཨ་ནི་བསགས་བཞག་པ་དེ་གྱད་ད་ལྟ་ལོ་2་ཡོད། འདི་ནང་གང་ཐུབ་ཐུབ་བསགས་བཞག་པ་དེ་གྱད་དེ་ཡང་བསགས་པ་ཙམ་མ་ཡིན། ང་ཚོ་ཚོགས་ཆུང་ལ་ཡར་ད་དེང་སང་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་འབྱོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་བརྟན་བཞུགས་ཀྱི་སྐབས་དེ་དུས་ནི་ཡར་ཨ་ནི་སྙན་སྒྲོན་འགྲོ་ཡ་དང་དེ་ཡི་དེ་ལ་ཡང་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་ང་ཚོ་གང་འབྱོར་བ་དེ་གྱད་དེ་ང་ཚོས་དུས་ཐོག་ནས་ཕར་འབྱོར་འཛིན་འདྲ་ནི་ཕུལ་ཐུབ་ཡ་འདུག་སེ་འབད་བརྩོན་ཞུ་བསྡད་ཀྱི་ཡོད། འདི་ཚང་མས་ཨ་ནི་དགོངས་པ་ཅིག་བཞག་རོགས་གནང་ཟེར་འདི་ཅིག་ཞུ་ཡ་ཡིན། ལགས་སོ། ད་མདོ་སྨད་ཀྱི་དྲ་རྒྱ་ལ་ཡ་དེ་ཁྱེད་གུ་གལ་ལ་བ་སོང་ནས་མདོ་སྨད་བརྒྱབ་ནས་ད་འཚོལ་ཞིབ་བྱས་ན་ར་ཡོང་གི་འདུག་དེ་མ་གཏོགས་དབྱིན་ཇི་གི་ཡང་མདོ་སྨད་བརྒྱབ་ནས་འཚོལ་ཞིབ་བྱས་ན་ར་ཡོང་གི་འདུག་དེ་གི་སྒང་ན་ད་འབྲེལ་བ་བྱ་ས་དང་ཚང་མ་འདུག་ད་བར་ནས་ཚང་མ་ལ་ངོ་སྤྲོད་བྱེད་པའི་ཆེད་ལ་དེ་རིང་ང་རང་ཚོ་བརྗོད་བྱ་གཉིས་ཀྱི་ཐོག་ན་བགྲོ་གླེང་བྱ་གི་ཡོད་པས། ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་གིས་ཡང་ད་ལྟ་ཁ་པར་རང་བཏང་ནས་ཡོང་ནས་ང་རང་ཚོ་སྐུ་མགྲོན་གཉིས་ཀ་ད་དེ་ངག་དབང་ཐར་པ་ལགས་དང་དེ་ནས་སྨན་རམས་པ་མཁྱེན་རབ་རྒྱ་མཚོ་ལགས་གཉིས་ཀ་ལ་བཀའ་འདྲི་ཞུ་ཡ་ཡོད་ན་བཀའ་འདྲི་ཞུ་ཆོག་པ་དང་སོ་སོ་བསམ་ཚུལ་བརྗོད་ཆོག་པའི་གོ་སྐབས་ཤིག་ཡོད། ད་རུང་ང་རང་ཚོའི་མུ་མཐུད་དུ་ཁ་པར་ཞིག་ཡོང་གི་འདུག་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་རྡོ་རྗེ་ལགས་རེད། རྡོ་རྗེ་ལགས་དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཀྱིས་དོ་དགོང་དགོང་དག་བཀའ་མོལ་གནང་དུས་ཨ་མདོའི་སྐད་ལ་མ་བཤད་ན་ཡུལ་ནས་ཕ་ཡུལ་ཨ་མདོ་ནས་གོ་ཡོད་ཀྱི་རེད་མ་རེད། ང་དེ་དྲི་བ་གཅིག་ཡོད། དྲི་བ་གཉིས་པ་དེ། གནས་ཆུང་ང་བཀའ་ལུང་ཞུས་རེད། རང་ལུས་མེར་སྲེག་མ་བཏང་ཟེར་ནས་གསུངས་ཡོད་ནི་རེད་ཟེར་ཀི་ར། དེ་རིང་དོ་དགོང་གསུངས་མ་སོང་། དེ་བདེན་པ་རེད་ནམ་རྫུན་མ་རེད། ཡ་ལགས་སོ། ད་དེ་རིང་གི་ཁྱོད་དྲི་བ་གཉིས་པ་དེ་དེ་རིང་ང་རང་ཚོ་བརྗོད་བྱ་དང་འབྲེལ་བ་མེད་གི། ཡིན་ན་ར་ད་དེ་རིང་ང་རང་ཚོ་ཉན་མཁན་ཚང་མ་གི་སྐུ་མགྲོན་གི་གསུང་བ་དེ་ཚང་མ་ད་མདོ་སྨད་ཀྱི་ཕྱོགས་ནས་ར་གོ་གི་ཡོད་ཡ་གི་རེ་བ་ཡོད། ད་གཙོ་བོ་དེ་ཅིག་ས་ཆ་གཅིག་ལ་མ་དམིགས་པར་ཆོལ་ཁ་གསུམ་གི་མང་ཚོགས་ཀྱི་གོ་ཡ་དེ་གལ་ཆེན་པོ་རེད། ནི་ང་རང་ཚོ་ཡང་བསྐྱར་ཁ་པར་ཅིག་ཡོང་གི་འདུག་སྒང་ཏོག་ནས་བསོད་ནམས་རྒྱལ་མཚན་ལགས་རེད། བསོད་ནམས་རྒྱལ་མཚན་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས། ང་འདི་བཀའ་འདྲི་ཞུ་ཡ་ཡིན། ད་ནི་མཁྱེན་རབ་རྒྱ་མཚོ་ལགས་ཀྱིས་ད་ལྟ་དྲ་རྒྱའི་བརྒྱུད་ལ་ཡ་འདི་འདྲ་ཅིག་གསུང་ཡ་ཡོད་རེད་ཟེར་གྱི་འདུག་དྲ་རྒྱའི་གི་ཁ་བྱང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དྲ་རྒྱ་གི་ཁ་བྱང་དེ་འདི་རེད། DHOMAY.org རེད། མདོ་སྨད.org ལབ་ཡ་དེ་རེད། དེ་ནས་ང་རང་ཚོ་ད་གནས་སྐབས་ཀྱི་རིང་ལ་ཁ་པར་མི་འདུག་ཡིན་ན་ར་ད་མཁྱེན་རབ་རྒྱ་མཚོ་ལགས། ད་ད་ལྟ་ད་རུང་ད་ལོ་2་ཙམ་ཟིག་ཡོད་གི། ད་ལོ་2་ཙམ་ཟིག་གི་རིང་འདི་ལ་ད་ལས་ཀ་ཅིག་ཤུགས་རྒྱག་དགོས་ས་གི། ཁྱོད་རང་ཚོ་ལས་ཀ་ཤུགས་རྒྱག་གི་ཡོད་ས་གི་གཙོ་བོ་དེ་ག་རེ་ཆགས་གི་ཡོད་ན། ད་ ད་ད་ལྟ་ང་རང་ཚོའི་འདི་ལོ་གཉིས་ཀྱི་གོང་ནས་དེ་གྱ་སྟོན་གོ་སྒྲིག་བྱེད་དགོས་ཡ་དེ། ད་ད་རེས་གྱ་སྟོན་འདི་རྒྱ་གར་ནང་གཅིག་པུ་མ་ཡིན་པ་ཅིག་བོད་ཕྱི་ནང་དང་རྒྱལ་ཁབ་ཕྱི་ནང་མང་པོ་ཅིག་ལ་འབྲེལ་བ་བྱས་ནས་ནི་འགྲོ་དགོས་ཀྱི་ཡོད་དུས་ཙང་ནས། སྔ་ས་ནས་ལས་ཀ་དེ་འགོ་བཙུགས་པ་ཡིན་ན་ལས་ཀ་དེ་ཚགས་ཚུད་པོ་ཞིག་དང་འདི་འདྲ་ཡོང་ཡ་དང་། ལྷག་པར་དུ་དེའི་ནང་ལ་ཡ་ནི་སྐུ་མགྲོན་ད་ལྟ་ང་རང་ཚོ་བོད་པའི་ངོས་ནས་བཤད་ན་བླ་ཆེན་ཁག་ཆ་ཚང་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཕྱི་རྒྱལ་ཁག་ནས་སྐྱབས་མགོན་རིན་པོ་ཆེ་དང་ཕན་ཚུན་ཞེ་པོ་ཐུགས་བརྩེ་ཡོད་བསྡད་མཁན་གྱི་རླབས་ཆེན་གྱི་མི་སྣ་ཁ་ཤས་གདན་འདྲེན་ཞུ་ཡ་འཆར་གཞི་ཡོད། དེ་རྗེས་དེ་སྔ་ས་ནས་ང་ཚོ་ཅིག་ནི་ལས་ཀ་འགོ་བཙུགས་མ་ཐུབ་ན། ཨ་ནི་དངོས་གཞིའི་སྒང་ལ་ཡ་ཅིག་ཨ་ནི་དཀའ་ངལ་འཕྲད་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་གཅིག་དེ་རེད། གཉིས་པ་དེ་ཨ་ནི་རྒྱལ་བའི་ག་ཚོད་ར་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་བརྟན་བཞུགས་ཕུལ་ཡ་དེ་ལ་གཙོ་བོ་སྡིག་སྤོང་དགེ་སྒྲུབ་ཀྱི་ལས་དེ་ཆགས་ཀྱི་ཡོད་དེ། དེ་བསགས་ཡ་ལ་དུས་ཚོད་ངེས་ཅན་ཅིག་ཡོད་པ་ཡིན་ན་དེ་གནད་ལ་སྨིན་པོ་ཅིག་ཡོང་གི་རེད་བསམ་བྱས་ནས། འདུག་བྱས་ནས་ང་ཚོས་ཨ་ནི་ག་ཚོད་རེད། ཨ་ནི་ལོ་གཉིས་ཀྱི་གོང་ནས་འདུག་བྱས་ནས་གྲ་སྒྲིག་བྱས་བཞག་པ་དེ་འདུག་བྱས་མ་ཨ་ནི་ལགས་སོ། ཆགས་བསྡད་ཀྱི་ཡོད། དེ་ནས་ད་དུས་ཚོད་མང་པོ་ཞིག་མི་འདུག་ད་2015་ལོ་གི་ད་འདི་འཁྲུངས་སྐར་དུས་ཆེན་འདི་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་ཡང་ད་ད་རུང་སྲོལ་རྒྱུན་གྱི་འཁྲུངས་སྐར་དུ་བསུ་བ་བྱ་གི་ཡོད་ཀྱི་རེད། དེ་བཞིན་དུ་ཡང་ཅིག་ཚོགས་པ་གཞན་དག་ཡང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་ཡ་ད་ལ་སོགས་པ་ར་མང་པོ་ཞིག་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ངོ་སྤྲོད་ཙམ་མདོར་བསྡུས་ཟིག། དེ་མདོ་སྨད་ཀྱི་འདུག་སེ་བྱེད་ཀྱི་ཡོད་པ་འདི་ཁ་སང་ནས་གཞུང་འབྲེལ་གྱི་དངོས་གཞིའི་མཛད་སྒོ་དེ་གཞུང་འབྲེལ་མཛད་སྒོ་དང་ད་སྟབས་བསྟུན་བྱེད་དགོས་དུས། ཉེ་ཆར་ད་ཟླ་བ་གཅིག་གོང་ལ་ང་རང་རང་སྙན་ཞུ་བྱས་ནས་སྲིད་སྐྱོང་གིས་དཔལ་ལྡན་སྲིད་སྐྱོང་གི་ཕྱོགས་ལ་འདུག་སེ་ཆེད་དུ་བཅར་བ་ཡིན། སྐབས་དེ་དུས་འདུག་སེ་མདོ་སྨད་ཀྱི་ཉི་མ་གསུམ་གྱི་རིང་ལ་འདི་འདྲ་བྱེད་ཀྱི་ཡོད་པ་དང་། སྐབས་དེ་དུས་ནི་ང་རང་ཚོ་ནི་མཛད་གཙོ་རྣམ་པ་ཚོ་ཡིན་ན་ཅིག་ཕེབས་དགོས་ཀྱི་འདུག་ཟེར་ཅིག་སྙན་སེང་ཞུ་དུས། ཨ་ནི་གཞུང་གིས་ཅིག་ཕུལ་ཡག་གི་འཆར་གཞི་ཡོད་དེ་དུས་ཚོད་དེ་འདྲའི་གས་གསུངས་མ་སོང་། དེ་མ་ཡིན་པའི་གཞན་པ་ཨ་ནི་དེ་འདྲའི་བརྟན་བཞུགས་དང་དེ་འདྲ་ཡོད་པ་ངས་ཧ་གོ་མ་སོང་ཞུ་ཡ་ཡིན། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་བྱེད་ས་ནི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྨན་རམས་པ་མཁྱེན་རབ་རྒྱ་མཚོ་ལགས་དང་། ད་ནག་ཆུ་སྦྲ་སོག་འབྲི་གསུམ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་ངག་དབང་ཐར་པ་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྩེད་མོ་སྒྱུ་རྩལ་གྱིས་མིའི་ལུས་སྟོབས་དང་བསམ་བློར་ཕན་ཐོགས་ཇི་ལྟར་ཡོང་གི་ཡོད་པ་དང་། བོད་མིའི་སྤྱི་ཚོགས་ཀྱི་ནང་དུ་རྩེད་རིགས་དར་འཕེལ་དང་གནས་ཚད་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་བརྒྱུད་ནས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།